ད་རིང་རབ་གནས་ས་ཕག་བོད་རྒྱལ་ལོ་2146། བོད་ཟླ་དང་པོ་ཕྱི་མ་ཚེས་13། ཕྱི་ལོ་2019། སྤྱི་ཟླ་3པའི་ཚེས་19ནས་བཟུང་སྟེ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དེ་དབུ་འཛུགས་ཞུས་པ་ཡིན། དང་པོ་དེ་ཚང་མ་ལོ་སྐུ་བཞེངས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། ཚོགས་གཙོའི་གི་དབུ་འབྱེད་གཏམ་བཤད་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ་མཆོག། དཔལ་ལྡན་ཚོགས་གཙོ་གཞོན་པ་དབུས་པའི་བཀུར་འོས་སྤྱི་འཐུས་རྣམ་པ། ཐོག་མར་དེ་ངས་དེ་རིང་ད་ང་ཚོ་སྤྱི་འཐུས་གཉིས་ཙམ་མ་གཏོགས་ཚང་མ་ལོ་དེ་རིང་གྲོས་ཚོགས་ལ་ལྷན་བཅར་གནང་ཐུབ་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་རིང་གི་གྲོས་ཚོགས་འདི་སྔོན་རྩིས་ཀྱི་གྲོས་ཚོགས་རེད་དེ་ཡོད་རེད། དེ་ཡིན་ཙང་འདིའི་ནང་ལས་རིམ་ག་རེ་ག་རེ་ཡོད་ཞུས་པ་ཡིན་ན། ཐོག་མར་དེ་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཁག་ཅིག་ཡོད། ཨ་ནི་དེ་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡོད། དེ་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་ཀྱི་གསུང་བཤད། ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ཐུགས་ཞིབ་གནང་བཞག་པའི་སྙན་ཐོ། ཨ་ནི་དེ་ནས་ཁྲིམས་བཟོའི་ལས་རིམ་ཁ་ཤས་ཤིག་བྱས། དེ་མ་ཡིན་པའི་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ཚོགས་ཆུང་སྐབས་དགུ་པའི་གི་སྙན་ཐོ་བྱས། ཨ་ནི་དེ་མ་ཡིན་པའི་དྲི་བ་ཁ་ཤས་བྱས། ཨ་ནི་ཐུགས་སྣང་བཞེས་དགོས་ཡོད་ན་ཡོད་པ་རེད། ད་ལྟའི་ཆ་ལ་གང་ཡང་འབྱོར་མ་སོང་། དེ་ནས་རེས་གཟའ་པ་སངས་འདི་སྤྱི་འཐུས་སྒེར་གྱི་དུས་ཚོད་རེད། འདི་ཡོད་པ་ཡིན་ན་འདི་ཞིག་ཆགས་ཀྱི་རེད། འདི་འདྲ་ཞིག་ད་ལས་རིམ་འདི་འདྲ་ཞིག་ཡོད། ཨ་ནི་ད་གྲོས་ཚོགས་ཚོགས་དུས་དྲུག་པ་གྲོལ་བ་ནས་བཟུང་སྟེ་ད་རེས་བར་དུ་ལ་ཟླ་བ་དྲུག་ནང་ལ་ལས་ཀ་ག་རེ་ག་རེ་བྱུང་བ་འདི་ཅིག་སྟོང་མིན་ཙམ་ཞུས་པ་ཡིན་ན། དང་པོ་དེ་ད་ཕྲན་རང་སྤྱི་ལོ་2019 སྤྱི་ཟླ་12པའི་སྤྱི་ཟླ་12པའི་ཚེས་1ཉིན་མོ་དེ་ཡ་ཚོགས་གཙོའི་ལས་འགན་གྱི་དམ་འབུལ་ཞུས་པ་རེད། འདིའི་རྗེས་ལ་ཡ་ཚོགས་གཙོ་སྦྲེལ་པོ་གནས་མཆོག་རྡོ་རྗེ་གདན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་ལ་བཅར་རྒྱུའི་གོ་སྐབས་བྱུང་སོང་། དེ་ནས་ང་རང་ཚོ་ད་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་ས་བགོས་ཡོད་པ་ནང་བཞིན་བྱས་ནས་ད་རིང་ཟླ་བ་དྲུག་འདིའི་ནང་ལ་ཡ་བལ་ཡུལ་སྤོ་ སྤོག་ར་ཁུལ་རེད། གློ་སྒྲིག་རེད། ཚེ་རོགས་ལ་སོགས་པ་འདི་གས་ལ་བཅར་ཡ་བྱུང་བ་དང་། དེ་ནང་བཞིན་བྱས་ནས་ཅིག་རྡ་རམ་ས་ལ་ཁུལ་རེད། རན་ཅི་དང་མོན་གྷོ། དེའི་ཉེ་འགྲམ་སུད་ཚོང་ཡོད་ས་ཁག་རེད། དེ་མ་ཡིན་པའི་རྡོར་གླིང་དང་ཨ་ནི་ས་ཁུལ་ཉེ་འགྲམ་ཁག་ཅན་དི་གར་དང་མོ་ཧ་ལི། ཨམ་བ་ལ། པ་ཏི་ཡ་ལ། ལུ་དི་ཡ་ན་དང་ཇ་ལན་དར། འདི་གས་ལ་ང་ཚོ་ས་ཁུལ་ཕེབས་ཐུབ་པ་བྱུང་ཤག་ཨ་ནི་དེ་ནང་བཞིན་བྱས་ནས་སྐབས་16པའི་སྤྱི་འཐུས་ཀྱི་ཞུ་གཏུག་གི་ལས་འཆར་བརྩམས་པ་གཞིར་བཟུང་བྱས་ནས། ད་མངའ་སྡེ་རེ་ཟུང་ཅིག་ཨན་དྷ་ར་རེད། ཡུ་པི་རེད། བི་ཧར་མ་གཏོགས་པའི་མངའ་སྡེ་གཞན་དག་ཆ་ཚང་ལོགས་ལ་ཞུ་གཏུག་བཅར་ཐུབ་པ་དེ་འདྲ་བྱུང་ཤག་དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡ་དེ་ཌེན་མཱག་རེད། ནོར་ཝེ། ཨིང་ལན་དང་སི་ཀོཊ་ལེན་འདི་གས་ལ་ང་ཚོ་སྤྱི་འཐུས་སྐུ་ཚབ་ཕེབས་ཐུབ་པ་བྱུང་ཡོད། ད་ཧི་མ་ཅལ་མངའ་སྡེ་དང་རྒྱ་གར་དབུས་གྲོས་ཚོགས་ཐོག་ལ་ང་ཚོས་ག་རེ་གནང་ཡོད་ཞུས་པ་ཡིན་ན། ཧི་མ་ཅལ་མངའ་སྡེ་གི་དགུན་ཁའི་གྲོས་ཚོགས་རྡ་རམ་ས་ལ་ཚུགས་པའི་སྐབས་དེ་ཡ་ཨ་ནི་ང་ཚོའི་གི་འདི་སྔོན་ལ་སྤྱི་འཐུས་རྒྱུན་ལས་ལྷན་འཛོམས་ཐོག་ལ་མངའ་སྡེ་གི་གྲོས་ཚོགས་ཀྱི་ཚོགས་གཙོ་གདན་འདྲེན་ཞུ་ཡ་རེད། འདིའི་རྗེས་ལ་མངའ་སྡེ་གི་གྲོས་ཚོགས་ཚོགས་ས་དེ་ཡ་ང་ཚོའི་གི་གསོལ་ཇ་ཞལ་ཏོག་སྟབས་བདེ་ཞིག་ཕུལ་ཡའི་གོ་སྐབས་བྱུང་བ། དེ་ནང་བཞིན་བྱས་ནས་ལྡི་ལི་ཡ་རྒྱ་གར་གྲོས་ཚོགས་འཐུས་མི་ད་ང་ཚོས་ལོ་གཉིས་དང་ཕྱེད་ཀ་འདིའི་ནང་ལ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཞིག་ཐུག་འཕྲད་ཞུས་ཡོད་རེད། ཨ་ནི་ཁོ་རང་ཚོ་ད་དུས་ཚོད་གཙང་ལ་ཉེ་གི་ཡོད་པ་ཡིན་ཙང་། ཨ་ནི་གསོལ་ཚིགས་ཁོང་ཚོ་མཇལ་འཕྲད་ཞུ་ཡ་དང་གསོལ་ཚིགས་འདེགས་འབུལ་ཞུ་ཡ་ལ་སོགས་པ་དེ་འདྲ་བྱས་བྱུང་ཡོད། དེ་ནས་ད་དཔལ་ལྡན་ཚོགས་གཞོན་མཆོག་གིས་དབུས་པའི་ང་ཚོ་སྤྱི་འཐུས་ཁག་ཅིག་ད་ལྟ་ཨན་དྷྲ་པྲ་དེཤ་གི་བི་ཇེ་ཝ་ར་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་གནད་དོན་འདི་རྒྱ་གར་ལ་ག་ཚོད་གལ་ཆེན་པོ་རེད་ཟེར་དེ་འདྲའི་གི་བགྲོ་གླེང་ཚོགས་འདུ་ཅིག་གནང་ཐུབ་པ་བྱུང་ཡོད། འདི་སྤྱི་འཐུས་ལྷན་ཚོགས་ལ་ཡ་ཟླ་བ་དྲུག་འདིའི་ནང་ལ་ཡ་ཅིག་སྐུ་མགྲོན་ཕེབས་མཁན་དང་དེ་འདྲའི་ཐོག་ལ་ང་ཚོས་མཇལ་མོལ་ཞུ་ཡ་འདིའི་ཐོག་ལ་བྱས་པ་ཡིན་ན། རྒྱལ་ཁབ་ད་ཉེ་ཆར་རྒྱལ་ཁབ་འདྲ་མིན་ནས་གྲོས་ཚོགས་འཐུས་མི་མང་པོ་ཞིག་ཕེབས་ཡོད་རེད། འདི་གས་འདི་མཇལ་འཕྲད་ཞུ་ཡ་དང་བཀའ་མོལ་གནང་ཡ་བྱུང་སོང་། དེ་དེ་བཞིན་བྱས་ནས་རྒྱ་གར་གྲོས་ཚོགས་འཐུས་མི་ཁག་དཔེར་ན་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་པྲ་དིབ་ཏམ་ཏ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོའི་ཐོག་ལ་ཕེབས་པ་རེད། ཨ་ནི་ཁོ་རང་མཉམ་དུ་ལ་ཡང་ང་ཚོ་ཡང་གསོལ་ཚིགས་དང་བཀའ་མོལ་གནང་ཡ་གོ་སྐབས་བྱུང་། དེ་དེ་བཞིན་བྱས་ནས་ལྷོ་ཨ་མི་རི་ཀའི་གི་ཅི་ལི་གྲོས་ཚོགས་འཐུས་མི་ཁག་ཅིག་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་རེད། དེ་ནས་ཨ་རིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཚོགས་ཆུང་མཇལ་འཕྲད་གནང་ཡ་རེད། དེ་ནས་ད་Scottish Cultural Group ཁོང་ཚོ་ཁག་ཅིག་མཇལ་འཕྲད་ཞུ་ཡ་རེད། དེ་ནས་ཇི་ནི་ཝ་སྐུ་ཚབ་ཚོགས་ཆུང་ཁག་མཇལ་འཕྲད་ཞུ་ཡ་རེད། ཨོ་སི་ཀྲེ་ལི་ཡ་ནས་ཨ་ནི་རྒྱ་རིགས་ཁག་ཅིག་རེད། དེ་མ་ཡིན་པའི་ད་ལྟ་ཡང་ཐའེ་ཝན་ནས་ཨ་ནི་རྒྱ་རིགས་མཁས་དབང་ཞིག་འདུག་ང་ཚོ་མཇལ་འཕྲད་ཞུས་པ་ཡིན། དེ་མ་ཡིན་པའི་ཅིག་རྒྱལ་ཁབ་ཁག་ནས་ཨ་ནི་མཐོ་རིམ་སློབ་གྲྭ་དང་དེ་ཚོ་ལ་ཡང་ཅིག་ཁོ་རང་ཚོ་དེ་ཡོང་པའི་སྐབས་ལ་གྲོས་ཚོགས་ཀྱི་གནས་ཚུལ་རེད། བོད་དོན་སྐོར་ལ་གཏམ་བཤད་བྱས་ལ་སོགས་པ་དེ་འདྲ་བྱུང་ཡོད། ད་འབྱུང་བཞིའི་གི་གནོད་པའི་ཐོག་ལ་དཔེར་ན་ཀུ་ལུ་མ་ན་ལི་ལ་ཆར་ཞོད་ཀྱི་རྐྱེན་པས་ཆུ་ལོག་བྱུང་བ་དང་། དེ་དེ་བཞིན་བྱས་ནས་ཨོ་ཌི་ཤ་ལ་འབྱུང་བའི་གོད་ཆག་བྱུང་བ་དེ་ཚོའི་ཐོག་ལ་ང་ཚོའི་གི་ཐུགས་གསོ་མཚོན་ཆེད་དུ་ཕུལ་བ་དང་། དེ་མ་ཡིན་པའི་ད་ཅིག་ཚོགས་གཙོ་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་པུ་རུ་ཝ་ལ་ས་སྐྱ་གཞིས་ཆགས་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་བཅར་ཡའི་གོ་སྐབས་བྱུང་བ། ཨ་ནི་མོན་གྷོ་ལ་ད་ལྟ་རྒྱ་གར་ནང་ལ་ཡོད་བསྡད་པའི་མཐོ་རིམ་སློབ་གྲྭ་ཁག་གི་ཚོགས་ཆེན་ཐེངས་13པ་དེ་ལ་ཡང་བཅར་ཡའི་གོ་སྐབས་བྱུང་བ། ཨ་ནི་ང་ཚོས་ཀྱི་ད་ཉེ་ཆར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཏན་འབེབས་གནང་བ་དང་། དེ་ཡང་སྲིད་འཛིན་གྱི་ཆོག་མཆན་ཐོབ་པ་དེའི་ཐོག་ལ་ཐུགས་རྗེ་ཆེ་ཞུ་གི་བཅར་འདྲི་ཕུལ་ཡ། འོ་དེ་འདྲའི་འདྲ་ཞིག་བྱུང་བསྡད་ཡོད་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་རང་ཚོ་འདི་གས་འདི་རྒྱ་ཆེ་མང་ཚོགས་ཀྱི་རེ་བ་དང་ཡིད་ཆེས་ཤིག་བཅོལ་ནས་ འོས་འདེམས་བྱུང་བཞག་པའི་སྐུ་ཚབ་ཤ་སྟག་ཅིག་རེད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་ལས་དོན་ག་འདྲ་ཞིག་བྱས་པ་ཡིན་ནའི་རྒྱ་ཆེ་མང་ཚོགས་ཐུགས་མ་ཕམ་ཅིག་རྒྱ་ཆེ་མང་ཚོགས་དགའ་བ་སྐྱེ་འོས་པ་ཞུ་ཡ་འདི་ང་ཚོའི་ལས་འགན་གཙོ་བོ་ཅིག་རེད། འདི་འདྲ་ཡིན་ཙང་ང་ཚོ་གྲོས་ཚོགས་ནང་ལ་ང་རང་ཚོ་བཀའ་མོལ་གནང་མཁན་སུ་དང་སུ་ཡིན་པ་ཡིན་ནའི། བཀའ་མོལ་ག་འདྲ་ཞིག་གནང་བ་ཡིན་ནའི། རྒྱ་ཆེ་མང་ཚོགས་ཀྱི་ཐུགས་ལ་བབས་པ་ཞིག་ཡོང་གི་འདུག་དང་མི་འདུག་འདི་རང་ཉིད་སོ་སོས་ཀྱི་དགོངས་པ་བཞེས་ཡ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ང་ཚོ་གྲོས་ཚོགས་འདི་གྲུབ་པའི་རྗེས་ལ་རྒྱ་ཆེ་མང་ཚོགས་དགའ་བ་སྐྱེ་འོས་པ་ཅིག་བཟོས་ན་ཨ་ནི་ང་ཚོའི་གྲོས་ཚོགས་འདི་ཚུགས་པའི་གི་ཚོགས་གོ་ཆོད་པ་རེད། གྲོས་ཚོགས་འདི་གྲོལ་བའི་རྗེས་ལ་མང་ཚོགས་ཐུགས་ཕམ་སྐྱེ་ཡ་ཆགས་པ་ཡིན་ན་ཨ་ནི་ང་ཚོ་ཚུགས་པ་འདི་ཚོགས་གོ་ཆོད་ཡོད་མ་རེད། འདི་ཞིག་ཞུ་འདོད་བྱུང་། དེ་ནས་ང་ཚོ་བཀའ་མོལ་ག་རེ་གནང་བ་ཡིན་ནའི་གང་ཅི་བོད་སྤྱི་པའི་རྩ་དོན་ཡིན་ནའི་རེད། བོད་རྒྱལ་ཁབ་དང་མི་རིགས་ལ་ཐུགས་ཕན་གསོ་ཡ་ཞེ་དྲག་ཅིག་གནང་དགོས་འདི་གནད་འགག་ཆེན་པོ་རེད། གང་ཅི་ང་རང་ཚོའི་གྲོས་ཚོགས་འདི་སྤུས་ཀ་ཡག་པོ་ཅིག་བཟོས་དང་མ་བཟོས་ཟེར་ཡ་འདི་ང་རང་ཚོ་དཀྱིལ་འཁོར་འདིའི་ནང་ལ་ཡོད་བསྡད་མཁན་གྱི་ང་རང་ཚོ་ཆ་ཤས་བཞེས་མཁན་ཚང་མ་ལོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་འབྱུང་འགྱུར་ང་རང་ཚོ་མི་མང་ཙམ་མ་ཡིན་པ། མང་གཙོའི་རྒྱལ་ཁབ་གཞན་དག་ཚོས་ཀྱིས་ང་ཚོ་ལ་མིག་དཔེ་བསླབ་ཐུབ། མིག་དཔེ་ལྟ་དགོས་ཡ་ཅིག་བཟོ་ཐུབ་ཡ་འདི་བྱུང་བ་ཡིན་ན་ཨ་ནི་ང་ཚོའི་རྒྱལ་ཁ་རེད། འདི་ཅིག་ཞུ་ཡ་ཡིན། དེ་ནས་ད་རེས་ད་གིན་སྔོན་ལ་ངས་ཞུས་པ་ནང་བཞིན་བྱས་ནས་གྲོས་ཚོགས་ཚོགས་དུས་བདུན་པ་འདི་ཆ་ཚང་དགོངས་ཞུ་གནང་མཁན་བཀུར་འོས་སྤྱི་འཐུས་རྣམ་པ་གཉིས་མ་གཏོགས་པའི་གཞན་དག་ཚང་མ་ལོ་ཕེབས་ཐུབ་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་གི་གྲོས་ཚོགས་འདི་རྒྱལ་ཁའི་ངང་ནས་གྲོལ་ཐུབ་ཡ་གི་སྨོན་འདུན་ཞུ་ཡ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། ཐུགས་བཞེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་དེ་རིང་གི་ལས་རིམ་བཞི་པ། ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་ཚོགས་མི་བསྐོ་གཞག་སྐོར་དེ་ཡིན། དང་པོ་དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། དོན་ཚན་9པའི་ནང་གསེས་དང་པོ་ནང་གསལ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་ཡང་ངོ་བཞུགས་མེད་པའི་སྐབས། ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱི་འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་ཚོགས་གཙོས་བཟོ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས་པ་ལྟར། ད་རེས་ཕྱི་ལོ་2019ཟླ་བ་3པའི་ཚེས་19ནས་ཚེས་29བར། སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་བསྐྱང་རྒྱུའི་སྐབས། ཚོགས་གཙོའི་ལས་ཚབ་ཀྱི་འོས་མིའི་མཚན་གཞུང་གཤམ་གསལ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། ད་ག་ཐུགས་གཏན་འཁེལ་ཡིན། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་16པའི་ནང་གསལ། ཚོགས་དྲུང་ལས་ཁུངས་ཀྱི་ལས་རིམ་ཐོ་འགོད་ལས་དོན་ལ་རོགས་རམ་དང་སློབ་སྟོན་འབུལ་མཁན་སྤྱི་འཐུས་གསུམ་ནས་ལྔ་བར་ཡོད་པའི་ལས་རིམ་ཚོགས་ཆུང་རེ་ཚོགས་གཙོ་ལྷན་རྒྱས་ནས་བསྐོ་གཞག་གནང་འཐུས་གསལ་བ་བཞིན། ད་རེས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ། སྤྱི་ལོ་2019ཟླ་བ་3པའི་ཚེས་19ནས་ཚེས་29བར་བསྐྱང་རྒྱུའི་སྐབས་ལ་ལས་རིམ་ཚོགས་ཆུང་དུ་གཤམ་གསལ་སྤྱི་འཐུས་རྣམས་བསྐོ་གཞག་གནང་བ་ཡིན། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། སྤྱི་འཐུས་བ་ར་ཚེ་དབང་བཀྲ་ཤིས་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་བཅས་ཐུགས་གཏན་འཁེལ་བ་ཡིན། དེ་ནས་ད་ གཞུང་འབྲེལ་གྱི་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་ཡིན། ཡིག་ཆ་ཨང་གསུམ་པར་གཟིགས་རོགས་གནང་། དང་པོ་དེ། གྲོས་འཆར་འདོན་གནང་མཁན་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ། སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་འགྱུར་མེད་བསྟན་པ་རྒྱལ་མཚན་མཆོག་དགུང་གྲངས་64། བོད་རབ་གནས་ས་བྱི་སྨིན་དྲུག་ཟླ་བའི་དཀར་ཕྱོགས་དགའ་བ་གསུམ་པ་སྟེ། བོད་ཟླ་10པའི་ཚེས་11དང་ཕྱི་ལོ་2018ཟླ་བ་11པའི་ཚེས་19ཉིན་གྱི་སྔ་དྲོར། གུ་རུ་པདྨའི་གནས་ཆེན་བལ་ཡུལ་ཡོངས་ལེན་ཤེད་དུ་ཕྱི་གསལ་གཟུགས་སྐུའི་བཀོད་པ། ནང་གསལ་ཆོས་དབྱིངས་སུ་ཐིམ་ཚུལ་སྟོན་པའི་ཡིད་གདུང་གི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དེ་འཕྲལ་དམ་པ་གང་ཉིད་ཀྱི་འདས་མཆོད་གོ་སྒྲིག་ཚོགས་ཆུང་དང་། བལ་ཡུལ་ཀཿཐོག་གཞིས་ཆེན་བེ་རོ་གླིང་དགོན་གྱི་འདུས་སྤྱི་དང་། སྔ་འགྱུར་ཀཿཐོག་ཨ་འཛོམས་ཀྱི་འདུས་སྤྱི་བཅས་ལ་ཐུགས་གསོའི་ཕྱག་བྲིས་འབུལ་ལམ་ཞུས་ཡོད་པ་མ་ཟད། འབྲེལ་ཡོད་ཡོངས་ལ་ཐུགས་གསོ་དང་མཆོད་འབུལ་བཅས་ཞུ་སླད། སྐབས་དེའི་དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་ཡོངས་ལེན་ཤེད་དུ་ཆེད་བཅར་ཞུས་གནང་ཡོད། ཞིང་གཤེགས་དམ་པ་གང་ཉིད་ཕྱི་ལོ་1954ལོར་མདོ་སྨད་མགོ་ལོག་རྡོ་ཡི་མཁར་ནང་གོང་མའི་ལྷ་ཁང་སུམ་མདོ་རུ། ཡབ་བློ་ལྡན་ཕུན་ཚོགས་དང་ཡུམ་ཆོས་འཕགས་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། ཨ་འཛོམས་རྒྱལ་སྲས་འགྱུར་མེད་རྡོ་རྗེ་མཆོག་དང་། རྫོང་སར་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཆོག་ཀརྨ་པ་16པ་རིག་པའི་རྡོ་རྗེ་མཆོག་སོགས་ནས་ངོས་འཛིན་གནང་བ་བཞིན། ཤར་རྒྱལ་བ་ཀཿཐོག་དགོན་དུ་ཕྱི་ལོ་1980ལོར་ཁྲི་འདོན་མཛད་སྒོ་གཟབ་རྒྱས་གནང་། དེ་རྗེས་སྤྲུལ་སྐུ་ཉི་ཟླ་མཆོག་དང་། མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་ཀཿཐོག་མཁན་རྒན་རྒྱལ་མཚན་ནོར་བུ་མཆོག་ཀཿཐོག་རྨོག་རྩ་རིན་པོ་ཆེ། ཨ་འཛོམས་འབྲུག་པ་རིན་པོ་ཆེ་སོགས་ཀྱི་མདུན་ནས་གསན་བསམ་དང་། དབང་ལུང་ཁྲིད་གསུམ་སོགས་ཀྱིས་ཐུགས་རྒྱུད་ཡོངས་སུ་གང་བར་མཛད། ཕྱི་ལོ་1997ལོར་འཕགས་ཡུལ་དུ་ཕེབས་འབྱོར་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་སྐྱབས་རྗེ་ཁྲི་ཤོད་རིན་པོ་ཆེ། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་སོགས་ཀྱི་མདུན་ནས་དབང་ལུང་གདམས་ངག་མང་པོ་ཞུས་ཤིང་། འཕགས་པའི་གནས་ཆེན་ཁག་ཏུ་སྐུ་མཚམས་ལ་བཞུགས་གནང་བ་དང་། དེ་བཞིན་འཛམ་གླིང་ཤར་ནུབ་མང་པོར་ཕེབས་ནས་རྟེན་འབྲེལ་དོན་ཆེན་རྒྱ་ཆེར་མཛད་གནང་ཡོད། བོད་རབ་གནས་ས་བྱི་ལོ་བོད་ཟླ་12པའི་ཚེས་8 ཕྱི་ལོ་2018ཟླ་བ་དང་པོའི་ཚེས་25ཉིན། གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་29པ་འཚོགས་སྐབས་དང་འབྲེལ། སྔ་འགྱུར་རྙིང་མའི་བླ་ཆེན་ཁག་དང་སྐུ་ཚབ་ཀྱི་ལྷན་འཛོམས་སར། སྔ་འགྱུར་རྙིང་མའི་དབུ་འཛིན་ཕེབས་ཕྱོགས་སྐོར་གོ་བསྡུར་ཐག་གཅོད་བྱུང་བར། རྙིང་མའི་མ་དགོན་ཆེན་པོ་དྲུག་ནས། དེ་ཡང་དང་པོ་ཀཿཐོག་དང་། དེ་རྗེས་རྫོགས་ཆེན། ཞེ་ཆེན། སྨིན་གྲོལ་གླིང་། རྡོ་རྗེ་བྲག་དཔལ་ཡུལ་བཅས་ཀྱི་བསྟན་བདག་བླ་ཆེན་ཁག་རིམ་པས་དབུ་འཛིན་གྱི་མཚན་གནས་ལོ་གསུམ་རེ་རེས་མོས་བཞེས་གནང་རྒྱུའི་ཐག་གཅོད་བྱུང་དོན་བཞིན། སྐབས་དེར་དཔལ་རྒྱལ་བ་ཀཿཐོག་པའི་བླ་ཆེན་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྙིང་མའི་དབུ་འཛིན་ཁྲི་རབས་བདུན་པའི་མཚན་གནས་ཞལ་བཞེས་ལེགས་ཐོབ་བྱུང་། བོད་རབ་གནས་ས་བྱི་ལོ་བོད་ཟླ་12པའི་ཚེས་10། ཕྱི་ལོ་2018ཟླ་བ་དང་པོའི་ཚེས་26ཉིན། གུ་རུ་རིན་པོ་ཆེའི་ཚེས་བཅུའི་དུས་བཟང་དང་བསྟུན་ཏེ་གནས་མཆོག་རྡོ་རྗེ་གདན་དུ་དངོས་སུ་ཁྲི་འདོན་མངའ་གསོལ་གྱི་མཛད་སྒོ་ཞུས། དེ་རྗེས་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསར་མཇལ་ཞུ་རྒྱུའི་སྐལ་བཟང་ཐོབ་སྟེ། གཟིགས་པ་ཆེན་པོས་དབུགས་དབྱུང་གཟེངས་བསྟོད་གནང་། སྔ་འགྱུར་བསྟན་པ་ཡོངས་རྫོགས་ཀྱི་མངའ་བདག་ཐུགས་འགན་བདག་གིར་བཞེས་ཀྱང་། རིང་པོར་མ་སོང་བར་གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་ཕྱིར། ཞིང་མཆོག་གཞན་དུ་གཤེགས་པར་མཛད་པའི་ཚུལ་བསྟན། སྐུ་འཚོ་བཞུགས་རིང་རྒྱལ་བསྟན་སྤྱི་དང་བྱེ་བྲག་སྔ་འགྱུར་རྙིང་མ་བའི་བསྟན་པ་བཅས་ལ་རྨད་བྱུང་མཛད་འཕྲིན་སྐྱོང་བ་དང་། དེ་བཞིན་སློབ་ཚོགས་ཀྱང་བགྲང་བར་མི་ནུས་པ་རྗེས་སུ་བཟུང་ནས། འདི་ཕྱིའི་ལམ་བཟང་གསལ་བར་མཛད་ཡོད། སྐྱབས་རྗེ་ཞིང་གཤེགས་དམ་པ་གང་ཉིད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་རླབས་ཆེན་གྱི་ཐུགས་ཁུར་ཆེན་པོ་བཞེས་གནང་བ་དང་། མདོར་ན། སྐུ་ཚེ་ཧྲིལ་པོ་མཁས་བཙུན་བཟང་གསུམ་གྱི་མཛད་པ་བསྐྱངས་ཤིང་། མཚན་སྙན་ཡུལ་གྲུ་ཀུན་ཏུ་ཁྱབ་ཅིང་། རིས་སུ་མ་ཆད་པའི་གདུལ་བྱའི་དོན་མཛད་པ་སོགས། སྐྱེས་བུ་དམ་པའི་རང་རྟགས་ཁྱད་པར་ཅན་མངའ་བའི་སྐྱེས་མཆོག་ཅིག་ཏུ་གྱུར་ཡོད། གྲོས་ཆོད། སྐྱབས་རྗེ་བདེ་བར་གཤེགས་པ་ཀཿཐོག་དགེ་རྩེ་རིན་པོ་ཆེ་འགྱུར་མེད་བསྟན་པ་རྒྱལ་མཚན་མཆོག་གི་མཛད་འཕྲིན་དེ་དག་ལ་གུས་བཀུར་ཡི་རང་དང་བཅས་ཆེ་བསྟོད་ཞུ་རྒྱུ་དང་། སྐྱེས་ཆེན་དམ་པ་དེ་ཉིད་དགོངས་པ་གཞན་དོན་དུ་གཤེགས་པ་འདིས། རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་། ཁྱད་པར་གོང་གི་སྐྱོང་ཡུལ་རྣམས་ལ་གོད་ཆག་ཆེན་པོར་བྱུང་བ་ནི་བརྗོད་མ་དགོས་པར་བརྟེན། ཞིང་གཤེགས་དམ་པའི་གདུལ་ཞིང་སྐྱོང་ཡུལ་སྤྱི་དང་། ཁྱད་པར་འབྲེལ་ཆགས་གྲྭ་ཚང་དང་སློབ་ཚོགས་སྐུ་འཁོར་ལྟོས་བཅས་ཡོངས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་ཞུ་རྒྱུ་དང་། སྐྱེས་ཆེན་དམ་པ་གོང་གི་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་ཤིང་། སླར་ཡང་བསྟན་འགྲོའི་མགོན་དཔུང་དམ་པར་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཁྲི་གྲངས་མྱུར་དུ་འབྱོན་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས་ཀྱི་ ཕྱི་མའི་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2019་ཟླ་བ་3་པའི་ཚེས་19་ལ། མྱ་ངན་གུས་འདུད་ཀྱི་ངག་བཅད་འདི་ཚང་མ་ལོ་མཉམ་དུ་ཞུ་ཡ་ཡིན། ཨ་ནི་འདི་འདྲའི་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་རེ་རེའི་ཐོག་ལ་དགོངས་འཆར་གནང་མཁན་ཡོད་ན། བཀུར་འོས་སྤྱི་འཐུས་གསུམ་ལ་གོ་སྐབས་ཕུལ་ཡ་ཡིན། གོ་བ་གནང་མཁན་བཤད་མཁན་མེད་པ་ཡིན་ཙང་ད་ཡིག་ཆ་ཨང་བཞི་པ་གཟིགས་རོགས་གནང་། མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་བཞི་པ་གཟིགས་རོགས་གནང་། གྲོས་འཆར་འདོན་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། ཕྱི་ལོ་2018་ཟླ་བ་11་ཚེས་4་ཉིན་བོད་མདོ་སྨད་ཨ་མདོ་རྔ་བའི་ནང་སླར་ཡང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ཁག་ལ་ཞུ་འབོད་སླད། གཞོན་སྐྱེས་རྡོ་བོ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་དགོས། གསེར་ཞལ་མྱུར་དུ་མཇལ་བར་ཤོག་ཅེས་སྐད་འབོད་གནང་མཐར་འདས་གྲོངས་སུ་ཕྱིན་ཡོད་འདུག་ཁོང་ནི་རྔ་བ་རྫོང་ཆོས་རྗེ་མ་ཡུལ་ཚོའི་བྱ་སྐོར་སྡེ་བ་ནས་ཡིན་པ་དང་། རང་ལོ་23། ཕ་མིང་ལ་གཅོད་པ། མ་མིང་ལ་འཕྲིན་ལས་སྐྱིད་ཡིན་ཞིང་། ཨ་མ་ལགས་ལོ་ཤས་གོང་ནས་འདས་གྲོངས་སུ་ཕྱིན་ཡོད། ཁོང་ཨ་ཞང་འཇམ་དཔལ་གྲགས་པ་ཚང་གི་ནང་ལ་གཏན་སྡོད་བྱེད་ཀྱི་ཡོད་འདུག་ཁོང་འདས་གྲོངས་སུ་སོང་བའི་རྗེས་སུ་སྐུ་ཕུང་རྒྱ་གཞུང་གིས་འཕྲོག་ཡོད་མེད་དང་། ཤུལ་ལུས་ནང་མིའི་གནས་སྟངས་ཇི་ཡིན་སོགས་ཞིབ་ཕྲ་ཤེས་རྟོགས་ཐུབ་མེད། བྱ་སྐོར་སྡེ་བ་ནི་དེང་སང་རྒྱ་གཞུང་གིས་བཅད་བགོས་བྱས་པའི་རྔ་བ་རྫོང་ཆོས་རྗེ་མ་ཡུལ་ཚོའི་རུ་ཆེན་རྙིང་པ་ཡིན་པ་དང་། འཚོ་ཐབས་ནི་འབྲོག་ལས་ལ་བརྟེན་པའི་འབྲོག་སྡེ་ཞིག་ཡིན་འདུག་ད་བར་བོད་ནང་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ། བོད་མི་གྲངས་153་གྱིས་རང་ལུས་མེར་སྲེག་གནང་བའི་ཁོངས་131་འདས་གྲོངས་སུ་ཕྱིན་པ་ཁ་གསལ་བྱུང་ཡོད་ནའང་། གཞན་རྣམས་ཀྱི་གནས་སྟངས་ཁ་གསལ་ཤེས་རྟོགས་ཐུབ་མེད། རང་ལུས་མེར་སྲེག་གནང་མཁན་དེ་རྣམས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོས་ལེན་མེད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་དགོས་པ། བོད་ལ་རང་དབང་དགོས་པ། བོད་ལ་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་ལ་རང་དབང་དགོས་པ། བོད་ཀྱི་རང་སྐྱོང་ཁོར་ཡུག་ལ་བདག་སྐྱོང་དགོས་པ། བོད་མིར་དྲག་གནོན་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་རྒྱུན་ཆད་མེད་པར་བཏོན་གནང་ཡོད་ནའང་། རྒྱ་གཞུང་གིས་དེ་རྣམས་ལ་བདག་སྤྲོད་ཡ་ལན་རྩ་བ་ནས་མེད་པར་བརྟེན། བོད་མི་རྣམས་ཀྱིས་མུ་མཐུད་རང་ལུས་མེར་སྲེག་མ་བཏང་ཐབས་མེད་ཆགས་ཀྱི་ཡོད་པས། རྒྱ་ནག་གཞུང་གིས་གནད་དོན་འདི་རིགས་ལ་གོ་མེད་ཚོར་མེད་དུ་བསྡད་ན་རྩ་བ་ནས་མི་འགྲིག་པ་དང་། བོད་མི་མང་སྤྱི་འཐུས་གྲོས་ཚོགས་རིམ་པའི་ནང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཁག་བཞག་ཡོད་པའི་ནང་དོན་ལྟར། རྒྱ་གཞུང་ནས་བོད་མིའི་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་ཞལ་ཆེམས་དང་གདུང་འབོད། དགོས་འདུན་བཅས་ལ་བདག་སྤྲོད་དགོས་པ་དང་། བོད་ལ་འཛིན་པའི་དྲག་གནོན་གྱི་སྲིད་བྱུས་ལ་བསྒྱུར་བཅོས་དང་། བོད་རྒྱ་གཉིས་སྨན་གྱི་ཞི་འགྲིག་གྲོས་མོལ་མྱུར་དུ་མཐུད་དགོས། གྲོས་ཆོད། རྒྱལ་གཅེས་པ་ཁོང་གི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རྒྱལ་གཅེས་དཔའ་བོ་ཁོང་རྣམས་ཀྱི་མངོན་འདོད་ལྟར་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ཞིང་དུ་ཞབས་སོར་བདེ་བར་འཁོད་ཐུབ་པ་དང་། གཞིས་བྱེས་བོད་མི་ཡོངས་ལ་རང་དབང་བདེ་སྐྱིད་ཀྱི་ཉི་མ་མཇུག་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2019་ཟླ་བ་3་པའི་ཚེས་19་ལ། གྲོས་ཆོད་གྲོས་འཆར། གྲོས་འཆར་འདོན་གནང་མཁན། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་ལྔ་པ་སྔོན་གླེང་། བོད་མི་མང་སྤྱི་འཐུས་ཚོགས་གཙོ་རྒྱ་རི་སྤྲུལ་སྐུ་བློ་གྲོས་རྒྱལ་མཚན་མཆོག་སྐུ་སྙུང་སྟེ། ཕྱི་ལོ་2018་ཕྱི་ཟླ་10་པའི་ཚེས་29་སྔ་དྲོ་ཆུ་ཚོད་6་ཡོལ་ཙམ་ལ་ཨ་རིའི་སྨན་ཁང་དུ་དགུང་གྲངས་70འི་ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན། དམ་པ་ཁོང་ནི་ཡབ་རྒྱ་རི་ཉི་མ་རྒྱལ་མཚན་གྱི་བཟའ་ཟླ་ནོར་འཛིན་ལྷ་མོ་དང་རྡོ་རྗེ་གཡུ་སྒྲོན་གཉིས་ལས་རྒན་པ་ཡུམ། ནོར་འཛིན་ལྷ་མོའི་སྲས་སུ་ཕྱི་ལོ་1948་ལོར་མདོ་སྟོད་ཉག་རོང་རྒྱ་རི་ཚང་དུ་སྐུ་འཁྲུངས། ཁོང་འཇམ་དབྱངས་མཁྱེན་བརྩེའི་མཁྱེན་རྒན་མ་མཆོག་དང་སྨིན་གླིང་ མཁན་ཆེན་རིན་པོ་ཆེ་རྣམ་གཉིས་ནས་འཇའ་པར་བདེ་བའི་ཉི་མའམ་ཡོངས་གྲགས་སུ་མཁན་པོ་ཨ་བརྟན་གྱི་ཡང་སྲིད་སྐྱེ་སྤྲུལ་དུ་ངོས་འཛིན་གནང་སྟེ་ཁྲི་གསོལ་ཞུས། སྐུ་ཆུང་དུས་ནས་བོད་ཡིག་འབྲི་ཀློག་དང་ནང་ཆོས་སློབ་གཉེར་གནང་། རྒྱ་ནག་གི་རྩ་འཛུགས་དྲག་གནོན་མི་བཟོད་པ་བྱུང་སྟབས། ཉག་རོང་ནས་ཕེབས་ཐོན་གྱིས་ཕྱི་ལོ་1959ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་བྱུང་ཞིང་། ལོ་ཤས་རིང་དབྱིན་ཇིའི་སྐད་ཡིག་ཐོག་སློབ་སྦྱོང་གནང་། ཕྱི་ལོ་1964ལོར་རྡོར་གླིང་དུ་བོད་མིའི་རང་དབང་སྲུང་སྐྱོབ་གསར་ཁང་ནང་ཕབ་སྒྱུར་གྱི་ཕྱག་ལས་དང་། དེ་ནས་རིམ་བཞིན་གསར་ཁང་གི་འགན་འཛིན་གནང་། དེ་མཚུངས་བོད་དོན་སྐོར་དབྱིན་སྐད་གསར་འཕྲིན་ཐོག་མ་བོད་ཀྱི་འབོད་སྒྲ་ཞེས་པ་འདོན་སྤེལ་གནང་བའི་རྗེས་སུ་བོད་གནས་བསྐྱར་ཞིབ་ཞེས་པ་དེ་ཡིན། དེའི་རྗེས་ཕྱི་ལོ་1969ནས་གཞུང་ཞབས་ཁོངས་འཛུལ་ཞུགས་ཀྱིས་ཐོག་མར་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་གཞོན་དང་། བཀའ་དྲུང་ཡིག་ཚང་། སྒོ་ཕོར་ཤོག་བཟོའི་འགན་འཛིན་དང་ཆབ་སྲིད་ཉམས་ཞིབ་ཀྱི་འགན་འཛིན་སོགས་ཀྱི་ཕྱག་ལས་གནང་། བར་སྐབས་ཤིག་ལ་རང་དབང་གསར་ཤོག་གི་རྩོམ་སྒྲིག་པ་དང་དབྱིན་ཡིག་བོད་གནས་བསྐྱར་ཞིབ་གཉིས་ཀྱི་རྩོམ་སྒྲིག་པའང་གནང་མྱོང་ཡོད། ཕྱི་ལོ་1970ལོར་སྐབས་དེའི་ཤེས་རིག་བཀའ་བློན་བཀྲས་མཐོང་བསྟན་འཛིན་དགེ་བཤེས་མཆོག་དང་། དྲིལ་བསྒྲགས་དྲུང་ཆེ་བསོད་ནམས་སྟོབས་རྒྱལ་ལགས། ཨ་རི་དོན་གཅོད་བསྟན་འཛིན་རྣམ་རྒྱལ་ལགས་བཅས་ཀྱིས་ལྷན་བོད་རིགས་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་མཁན་ཚོགས་ཁོངས་འགན་འཛིན་དང་དེའི་རྗེས་ཚོགས་གཙོ་ཡང་གནང་ཞིང་། ཟུང་འབྲེལ་ཚོགས་ཆུང་གི་ལས་འཁུར་སྐབས་གཞོན་ནུའི་དབུས་རྒྱུན་ལས་སྐུ་ཚབ་ཚོགས་མིའི་འགན་འཁུར་བཅས་གནང་། དེ་བཞིན་རྒྱ་གར་ནང་བོད་དོན་རྒྱབ་སྐྱོར་གོང་མཐོར་སྤེལ་ཆེད་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་རྒྱུས་མཚོན། རྒྱ་གར་གྱི་དཔོན་རིགས་ཁག་ལ་ཐད་ཀར་འབྲེལ་བ་བཙུགས་གནང་ཡོད། ཕྱི་ལོ་1978ལོར་བོད་གནས་ཉམས་ཞིབ་ཁང་གི་འགན་འཛིན་དུ་བསྐོ་གཞག་གིས་མཛད་ཁུར་བཞེས། དེའི་རྗེས་གནས་སྐབས་རིང་གཞུང་ཞབས་ནས་དགོངས་ཞུ་གནང་ཡང་། ཕྱི་ལོ་1979ཕྱི་ཟླ་9པའི་ཚེས་2ནས་ཕྱི་ལོ་1982ཕྱི་ཟླ་9པའི་ཚེས་1བར། སྐབས་བདུན་པའི་བོད་མི་མང་སྤྱི་འཐུས་ནང་འོས་འདེམས་དང་སྤྱི་འཐུས་ཚོགས་གཙོར་འདེམས་བསྐོ་བྱུང་དོན་ལྟར་ཚོགས་གཙོའི་ཐུགས་འགན་བཞེས་ཤིང་། བོད་མི་མང་སྤྱི་འཐུས་ལྷན་ཁང་དང་ཚོགས་ཁང་གསར་རྒྱག་ཞུས་གནང་། ཕྱི་ལོ་1982དང་1984ལོ་སོ་སོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་པེ་ཅིང་དུ་གཏོང་གནང་མཛད་པའི་བོད་རྒྱ་གྲོས་མོལ་རྟོག་ཞིབ་ཚོགས་ཆུང་གི་ཚོགས་མི་གཅིག་ཡིན་པ་དང་། ཕྱི་ལོ་1984ལོར་དྲིལ་བསྒྲགས་དྲུང་ཆེའི་ལས་འཕུར་དུ་བསྐོ་གཞག་དང་། དེ་བཞིན་ཕྱི་ལོ་1986ལོར་བཀའ་བློན་ཕྱག་རོགས་སུ་བསྐོ་གཞག་གནང་བ་དང་། རིམ་བཞིན་ཤེས་རིག་བཀའ་བློན་དང་ཕྱི་དྲིལ་བཀའ་བློན་དུ་བསྐོ་གཞག་གནང་ཡོད། ཕྱི་ལོ་1991ལོ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཚོགས་གཙོ་དང་། ཕྱི་ལོ་1998ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་བཞེས་པའི་རིང་ལ། འཛམ་གླིང་སྤྱི་དང་ལྷག་པར་ཨ་རིའི་ནང་བོད་དོན་རྒྱབ་སྐྱོར་གོང་མཐོར་གཏོང་སླད་འབད་བརྩོན་གནང་འབྲས། ཨ་རིའི་སྲིད་འཛིན་བཞི་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོར་གདན་ཞུས་ཀྱིས་མཇལ་འཕྲད་གནང་རྒྱུའི་འོག་སྒྲུབ་ཀྱི་ལས་དོན་འགན་འཁུར་གཙོ་བཞེས་གནང་ཡོད་པར་མ་ཟད། ཨ་རིའི་གྲོས་ཚོགས་གོང་འོག་གཉིས་སུ་སྲིད་དོན་ཚོགས་པ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཚོས་༸གོང་ས་མཆོག་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེར་བྱུང་ནས་བོད་ཀྱི་སྲིད་བྱུས་2002ཞེས་པའི་ཁྲིམས་ཡིག་ཞིག་བཞག་ཐུབ་ཡོད། དེ་བཞིན་ཕྱི་ལོ་2007ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་ཡོང་བར་མཛད་འགན་གཙོ་བཞེས་ཀྱིས་གྲུབ་འབྲས་སོན་ཐུབ་པ་བྱུང་ཡོད། ཕྱི་ལོ་2002ནས་2010བར་རྒྱ་ནག་གཞུང་གི་སྐུ་ཚབ་དང་མཉམ་དུ་གྲོས་མོལ་ཐེངས་དགུ་གནང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་དབུ་མའི་ལམ་གྱི་སྲིད་བྱུས། བོད་མིའི་མངོན་འདོད་བཅས་རྒྱ་ནག་གཞུང་ལ་གསལ་བཟོ་གནང་ཐུབ་པའི་སྒོ་ནས་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་ལྷོད་མེད་གནང་ཡོད། ཕྱི་ལོ་2012ལོར་དམིགས་བསལ་སྐུ་ཚབ་ནས་དགོངས་ཞུ་གནང་ཡང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་མུ་མཐུད་བཞུགས་གནང་ཡོད། མདོར་ན། དམ་པ་ཁོང་ནི་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་དང་བཅས་པར་སྲི་ཞུ་ཞབས་འདེགས་ལྷག་བསམ་གྱི་འཇུག་སྒོ་ཆེ་བསྐྱེད་ཡུན་རིང་གནང་བའི་མཛད་རྗེས་ཅན་ཞིག་ཡིན། གྲོས་ཆོད། སྐུ་ཞབས་དེ་ཉིད་ཀྱི་རླབས་ཆེན་མཛད་རྗེས་ལ་ཡི་རངས་བསྔགས་བརྗོད་ཞུ་རྒྱུ་དང་། ཞིང་གཤེགས་ཁོང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་ཐེག་ཆེན་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ལོ་2019ཕྱི་ཟླ་3པའི་ཚེས་19ལ། ཡིག་ཆ་ལྔ་པ་དེའི་ཐོག་དགོངས་འཆར་གནང་མཁན་སྤྱི་འཐུས་གསུམ་ལ་གོ་སྐབས་ཕུལ་ཡིན། མེད་པ་ཡིན་ཙང་འདི་ཟིན་པ་ཡིན། དེ་ནས་ཡིག་ཆ་ཨང་དྲུག་པ་གཟིགས་རོགས་གནང་། ཡིག་ཆ་ཨང་དྲུག་པ་གྲོས་ཆོད་གྲོས་འཆར་འདོན་གནང་མཁན་འདི་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། བོད་མི་མང་དབུས་གཙང་སྤྱི་ཟུར་མངའ་རིས་ཆུང་ལོག་གྲགས་པ་རྣམ་རྒྱལ་དུས་ཐུང་སྙུང་བཞེས་རྗེས་ཕྱི་ལོ་2018ཟླ་བ་11ཚེས་29ཉིན་སྔ་དྲོ་ཆུ་ཚོད་8དང་སྐར་མ་18ཐོག་རྡ་རམ་ས་ལའི་བདེ་ལེགས་སྨན་ཁང་དུ་དགུང་གྲངས་80ཐོག་སྐུ་ཚེ་འཕེན་པར་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན། དམ་པ་ཁོང་ནི་ཡབ་སྲི་གཅོད་རྟ་མགྲིན་དང་ཡུམ་ཚེ་དབང་གཉིས་ཀྱི་སྲས་སུ། སྲས་ཡོས་སྤྱི་ལོ་1939ལོར་མངའ་རིས་སྐོར་གསུམ་གྱི་ནང་ཚན་བྱང་འབྲོག་གཞུང་པ་མ་ཚན་དུ་སྐུ་འཁྲུངས། མ་ཚན་ལབ་ཡ་དེ་ལ་མ་སྔོན་འཇུག་བརྗོད་ས་རེད། ཁོང་གི་ཡབ་ཡུམ་གཉིས་ལ་བུ་ཕྲུག་གསུམ་ཡོད་པའི་ནང་ནས་ཁོང་ནི་ཆེ་ཤོས་དེ་ཡིན་ལ། ཆུང་དུས་རང་ཡུལ་རང་དབང་རང་བཙན་གྱི་དུས་བཟང་ལ་བརྟེན་ཡབ་ཡུམ་གྱི་གཟིགས་སྐྱོང་འོག་འཚར་ལོངས་དང་འབྲེལ་སྔ་སྲོལ་རང་ལུགས་ཡིག་རྩིས་སོགས་ལ་སློབ་གཉེར་དང་། སློབ་གཉེར་དོ་བརྩོན་གང་ཡོང་གནང་། བོད་དུ་རྒྱ་དམར་བཙན་འཛུལ་དྲག་གནོན་དུས་འགྱུར་དབང་གིས་ཕྱི་ལོ་1959ལོར་བཙན་བྱོལ་དུ་འབྱོར་མཚམས་ཐོག་མར་ཀུ་ལུ་ལམ་བཟོ་དང་ཟློས་གར་དེའི་བརྒྱ་དཔོན་གྱི་ལས་ཁུར་ཞུ་མུར། ལམ་སྤྱི་སྐུ་ངོ་བྱམས་པ་ཕུན་ཚོགས་ལགས་དགོངས་པ་ཞུ་འཁྲོལ་གྱིས་ལམ་སྤྱིའི་ལས་ཚབ་ཏུ་བསྐོ་གཞག་གནང་། སྐབས་དེར་བརྒྱ་དཔོན་དང་ལམ་སྤྱིའི་འགན་འཁུར་གཉིས་གཅིག་ལྕོགས་ཞུས། ཕྱི་ལོ་1972ཟླ་བ་9 པའི་ཚེས་5ནས་ཕྱི་ལོ་1973ཟླ་བ་8 པའི་ཚེས་24བར་ཀུ་ལུ་ཁུལ་གྱི་ས་གནས་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་དངུལ་གཉེར་གྱི་འགན་འཁུར་ཞུས། ཕྱི་ལོ་1973ཟླ་བ་11ཚེས་15ནས་ཀུ་ལུ་ཁུལ་གྱི་ལམ་སྤྱི་ངོ་མར་བསྐོ་གཞག་བསྩལ། ཕྱི་ལོ་1974ཟླ་བ་11ཚེས་30ནས་ཕྱི་ལོ་1982ཟླ་བ་11ཚེས་30བར་ཁྱོན་ལོ་དགུ་རིང་། ལོ་ངོ་དགུ་ཙམ་རིང་མེ་སོར་ལུགས་བསམ་དང་ཀོ་ལི་གྷལ་ས་གནས་སུ་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་དངུལ་གཉེར་དྲུང་ཆེ། ཚོགས་གཙོ་བཅས་ཀྱི་འགན་འཁུར་མུ་མཐུད་ཞུས། དེ་རྗེས་རང་གཞུང་བཀའ་ཤག་ནས་སྤྱི་ལོ་1980ཟླ་བ་4 པའི་ཚེས་5ཉིན་བཀོད་རྒྱ་ཕེབས་པ་བཞིན་བོད་ནང་གཞུང་འབྲེལ་གཟིགས་སྐོར་ཐེངས་གཉིས་པའི་ཚོགས་ཁག་གསུམ་པའི་མི་འགྲོའི་ཁོངས་བཅར་སྐྱོད་ཕེབས་པ་བཀའ་དགོངས་དང་དང་ལེན་ཞུས་རུང་རྒྱ་ཕྱོགས་ནས་བཀའ་འཁོར་བཤད་སྟབས་སྐུ་ཚབ་ངོ་ཕེབས་གནང་མ་ཐུབ། རང་གཞུང་ཆེས་མཐོའི་རྒྱུན་ལས་ཚོགས་འདུ་དང་། དབུས་འདེམས་ལྷན་བཅས་ནས་ཕྱི་ལོ་1982ཟླ་བ་7 པའི་ཚེས་27 28འཁོད་བཀའ་རྒྱ་ཕེབས་གསལ། སྐབས་བརྒྱད་པའི་དབུས་གཙང་སྤྱི་འཐུས་སུ་བསྐོ་གཞག་ཕྱག་བསྟར་རིན་པོ་ཆེ་སྤྱི་ཕེབས་དགོངས་དོན་ལས་ཁུར་ཞུ་རྒྱུར་དུས་བཅར་དགོངས་ཕེབས་བཞིན་ཕྱི་ལོ་1982ཟླ་བ་9 པའི་ཚེས་2ནས་ཕྱི་ལོ་1987ཟླ་བ་9 པའི་ཚེས་1བར་ལོ་ལྔའི་རིང་དབུས་གཙང་སྤྱི་འཐུས་ཀྱི་ལས་ཁུར་ཞུས། དེ་རྗེས་བཀའ་ཤག་གི་བཀའ་འབྲེལ་འོག་བོད་ཀྱི་དཔེ་མཛོད་ཁང་གི་བཀའ་བསྟན་གསུང་རབ་ཁང་དུ་ཕྱི་ལོ་1988ཟླ་བ་11ཚེས་23ནས་ཕྱི་ལོ་2006ཟླ་བ་7 པའི་ཚེས་15བར་ལས་ཡུན་ལོ་17དང་ཟླ་དྲུག་དང་ཉི་མ་15འི་རིང་ལས་དོན་ཞབས་འདེགས་ཞུས། བཀའ་ཡིག་ཡིག་མཛོད་ངེས་མེད་སྡེ་ཚན་ཤེས་ཁུངས་ནང་དེང་སང་ལོ་རྒྱུས་བྲིས་རྩོམ་དང་བར་བརྒལ་ལས་བགོས་ཚན་པ་ཤེས་ཁུངས་རྫོགས་ཡིན་ནས་འབོད་སྐུལ་བྱུང་བ་ལྟར་ཕྱི་ལོ་2008ཟླ་བ་12ཚེས་1ནས་ཕྱི་ལོ་2013ཟླ་བ་11ཚེས་11བར་ལས་བཅར་ཞུས་ཏེ་ལོ་ལྔ་ཙམ་རིང་ལས་ཁུངས་ཁག་གིས་ཕྱི་ལོ་1959རྗེས་ཀྱི་ཡིག་རྙིང་འབྱུང་གནས་སོ་སོའི་ནང་དོན་དབྱེ་གསེས་ཁ་ཤོག་དཀར་ཆག་བཟོ་འགོད་གནང་། དེ་རྗེས་དགུང་ནའི་བབ་ཀྱིས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྤྱི་ཚོགས་ཞབས་འདེགས་ལས་མཚམས་བཞག་དེའི་རྗེས་སུའང་མུ་མཐུད་ལྷོད་བཞུགས་མ་གནང་བར་དུས་ཚོད་ཕྲན་བུ་ཡོད་ཚད་ལ་སྟོད་མངའ་རིས་སྒར་ཁོངས་གཞུང་བརྒྱུད་རྙིང་ཁུངས་འབྲོག་སྡེ་གཞུང་པ་མ་ཚན་པའི་ཡུལ་ལུང་ཆགས་རབས་དང་འབྲེལ་མྱོང་ཐོས་ལོ་རྒྱུས་དང་ལོ་རྒྱུས་ད་ཕན་རི་ཁྲ་འཁོར་མོའི་སྲིད་པའི་གངས་རྒྱན་ཞེས་པའི་ཕྱག་དེབ་ཅིག་ཀྱང་ལྗགས་རྩོམ་གནང་། མདོར་ན་དམ་པ་ཁོང་ནི་བཙན་བྱོལ་བོད་གཞུང་མང་གཉིས་ལ་མི་ལོ་49རིང་ལྷག་བསམ་རྨ་མེད་ངལ་བ་དང་ལེན་དང་ལྗིད་མོ་ཕྲག་ཁུར་གྱིས་དུས་ཚོད་དང་ནུས་ཤུགས་ཡོད་ཚད་ཕུལ་ནས་མི་ཚེ་བཟང་མཐར་འཁྱོལ་བ་ཞིག་དང་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་དང་བཅས་པར་སྲི་ཞུ་ཞབས་འདེགས་ལྷག་བསམ་གྱི་འཇུག་སྒོ་ཆེར་སྐྱེད་ཡུན་རིང་གནང་བའི་མཛད་རྗེས་ཅན་ཞིག་ཀྱང་ཡིན། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་རླབས་ཆེན་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་དེ་ཉིད་ཀྱིས་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ གིས་ཕྱི་ལོ་2019ཟླ་བ་3པའི་ཚེས་9ལ། ཡིག་ཆ་ཨང་དྲུག་པ་འདིའི་ཐོག་ལ་དགོངས་འཆར་གནང་གི་ཡོད་ན་སྤྱི་འཐུས་གསུམ་ལ་གོ་སྐབས་ཕུལ་ཡ་ཡིན། མེད་པ་ཙང་དེ་གསན་པ་ཡིན། དེ་ནས་ཡིག་ཆ་ཨང་བདུན་པ་གཟིགས་རོགས་གནང་། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར། གྲོས་འཆར་འདོན་གནང་མཁན་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར། སྔོན་གླེང་། རྒྱ་གར་དབུས་གཞུང་གི་བདེ་སྲུང་བློན་ཆེན་ཟུར་པ་དང་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་སྒོ་ནས་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཇོར་ཇི་ཧྥ་ནན་ཌེས་མཆོག་ཡུན་རིང་སྙུན་མནར་གྱིས་སྤྱི་ལོ་2019ཟླ་དང་པོའི་ཚེས་29ཉིན་གྱི་དགུང་གྲངས་88ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དམ་པ་ཁོང་ནི་སྤྱི་ལོ་1930ཟླ་དྲུག་པའི་ཚེས་3ཉིན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཡབ་ཇོར་ཇི་ཇོ་སེབ་ཧྥ་ནན་ཌེས་མཆོག་དང་། ཡུམ་ཨ་ལི་མར་ཐ་ཧྥ་ནན་ཌེས་ལགས་རྣམ་གཉིས་ཀྱི་སྲས་སུ་སྐུ་འཁྲུངས། ནང་མིར་བུ་སྤུན་དྲུག་བྱུང་བའི་ནང་ནས་དམ་པ་དེ་ཉིད་ཆེ་ཤོས་ཡིན་འདུག་དམ་པ་ཁོང་དགུང་ལོ་16ཐོག་ཡེ་ཤུའི་ཆོས་ལུགས་ཐོག་སློབ་གཉེར་གནང་བ་དང་གནང་བ་མ་ཟད། སྤྱི་ལོ་1946ནས་སྤྱི་ལོ་1948བར་ལོ་གཉིས་རིང་ལྟ་གྲུབ་རིང་ལུགས་ཐོག་ཆེད་གཉེར་གནང་། དེའི་རྗེས་སྤྱི་ལོ་1949ལོར་མུམ་བྷེ་གནས་སྤོས་ཀྱིས་སྤྱི་ཚོགས་རིང་ལུགས་ཀྱི་ཚོང་དོན་ཚོགས་པའི་ལས་འགུལ་ནང་མཉམ་ཞུགས་གནང་སྟེ། རིམ་པས་ཚོགས་པ་དེའི་སྣེ་ཁྲིད་གཙོ་བོར་བསྐོ་གཞག་གནང་། སྤྱི་ལོ་1967ལོར་མུམ་བྷེ་ནས་གྲོས་ཚོགས་འོག་མའི་འཐུས་མིར་ཐོག་མར་འདེམས་ཐོན་བྱུང་། དེའི་སྐབས་རྒྱ་གར་གྲོས་ཚོགས་ནང་དམ་པ་དེ་ཉིད་དང་གྲོས་ཚོགས་འཐུས་མི་ཁག་ཅིག་ནས་རྒྱ་གར་ཕྱི་སྲིད་བློན་ཆེན་ལ་བོད་དོན་ཐོག་མཉམ་འབྲེལ་རྒྱལ་ཚོགས་ནང་གླེང་སློང་གནང་རྒྱུའི་འཆར་གཞི་ཡོད་མེད་བཀའ་འདྲི་ཞུས་ཡོད། དེར་མ་ཟད་རྒྱ་གར་གྲོས་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་བོད་གཞུང་གི་དབུ་ཁྲིད་དུ་ངོས་འཛིན་གནང་རྒྱུ་དང་། རྒྱ་གར་གཞུང་ནས་བོད་དེ་རྒྱ་ནག་བཙན་འཛུལ་འོག་ནས་མཐར་སྐྲོད་གནང་རྒྱུའི་མཐུན་འགྱུར་གནང་དགོས་པར་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་གྲས་ཤིག་རེད། དེ་བཞིན་བོད་མི་རྣམས་རྐྱེན་ངན་ཞིག་གིས་རྒྱ་གར་ནང་བཙན་བྱོལ་དུ་ཕེབས་པར་བོད་མི་བཙན་བྱོལ་ད་དེ་ཡི་གེ་གཅིག་ནོར་ཤག་རྣམས་རིང་མིན་དཀའ་རྙོག་སེལ་རྗེས་བོད་དུ་ཕར་ཕྱིར་ལོག་གནང་རྒྱུའི་ཐད་རྒྱ་གར་གཞུང་ནས་འཆར་གཞི་ཡོད་མེད་བཅས་ཀྱི་ཐོག་ཀྱང་བཀའ་འདྲི་ཞུས་པ་སོགས་བོད་དོན་ཐོག་བཅོས་མིན་གདུང་སེམས་མཉམ་སྐྱེད་གནང་མཁན་མི་སྣ་གལ་ཆེན་ཞིག་རེད། སྤྱི་ལོ་1971ལོར་ལྕམ་སྐུ་ལི་ལ་ཀ་བིར་ལྷན་དུ་གཉེན་སྒྲིག་གནང་བ་དང་ཁོང་གཉིས་ལ་སྲས་གཅིག་ཡོད་འདུག་རིམ་པས་སྤྱི་ལོ་1974ལོར་རྒྱ་གར་རྒྱལ་ཡོངས་མེ་འཁོར་ལྷན་ཚོགས་ཀྱི་ཚོགས་གཙོར་བསྐོ་གཞག་གནང་། སྤྱི་ལོ་1975ལོར་རྒྱ་གར་གཞུང་གིས་ཛ་དྲག་གི་ཁྲིམས་གཞིའི་རྐྱེན་པས་དམ་པ་དེས་ངོ་རྒོལ་གྱི་ལས་འགུལ་བརྩམས་ཏེ་མཐར་ཁོང་འཛིན་བཟུང་དོ་དམ་འོག་ཚུད། དེའི་རྗེས་རྒྱ་གར་སྲིད་བློན་ཝི་པི་སིང་མཆོག་གི་སྲིད་གཞུང་འཛིན་སྐབས་དེ་ཕྱི་ལོ་1989ཟླ་12པའི་ཚེས་2ཉིན། དངོས་སུ་མེ་འཁོར་བློན་ཆེན་གྱི་འགན་འཁུར་བཞེས། སྤྱི་ལོ་1994ལོར་དམ་པ་ཁོང་ནས་ས་མིན་ད་ཚོགས་པ་ཞེས་པའི་སྲིད་དོན་ཚོགས་པ་ཞིག་གསར་འཛུགས་གནང་། དེའི་རྗེས་དམ་པ་ཁོང་ཅ་ན་དལ་ཞེས་པའི་སྲིད་དོན་ཚོགས་པ་དེའི་ལྡེ་མིག་ལྟ་བུའི་འཐུས་མི་གཙོ་གནད་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ལ། ད་དུང་ཕྱི་ལོ་1994ལོར་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དང་པོ་རྒྱ་གར་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་སྐབས། ཚོགས་འདུའི་གོ་སྒྲིག་ཞུ་རྒྱུར་དངོས་ཤུགས་བརྒྱུད་གསུམ་གྱི་གཙོ་འགན་བཞེས་མཁན་ཞིག་ཀྱང་ཆགས་ཡོད། ཕྱི་ལོ་1998ནས་2004བར་སྲུང་སྐྱོབ་བློན་ཆེན་ཡིན་སྐབས་ཏེ། ཕྱི་ལོ་1999ལོར་ཀར་གིལ་དམག་འཁྲུག་བྱུང་རྗེས་ཁོང་ནས་ཁོ་རེན་ནིའུ་ཁི་ལེར་ཞེས་པའི་རྡུལ་ཕྲན་མཚོན་ཆ་དེ་ཚོད་ལྟ་གནང་། ཕྱི་ལོ་2007ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གདན་ཞུས་ལྟར་བོད་མིའི་རང་དབང་སྒེར་ལངས་ཐེངས་48པའི་ཐོག་དམ་པ་ཁོང་གིས་སྣེ་ཁྲིད་འོག་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་10ཙམ་མཉམ་ཞུགས་ཙམ་བཞུགས་སྒར་དུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་གནང་མཛད། མདོར་ན། དམ་པ་ཁོང་ནི་སྐུ་ན་ཕྲ་མོའི་དུས་ནས་ཆབ་སྲིད་དང་སྤྱི་ཚོགས་ལེགས་བཅོས་ཐད་ལའང་ཐུགས་སྣང་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན། ཁོང་གིས་ལྗགས་རྩོམ་གནང་བའི་ཆབ་སྲིད་དང་འབྲེལ་བའི་ཕྱག་དེབ་མང་དག་ཅིག་ཡོད་པ་དང་། རྒྱ་ཆེའི་ཀློག་པ་པོ་རྣམས་ཀྱིས་ཁོང་ལ་ཚད་མཐོའི་ཆེ་བསྟོད་དང་དགའ་མོས་གནང་བཞིན་ཡོད། ཕྱི་ལོ་1959ལོར་ བོད་ལ་དུས་འགྱུར་བྱུང་བ་ནས་བཟུང་དམ་པ་ཁོང་གི་སྐུ་ཚེ་ཧྲིལ་པོར་བོད་དོན་ཐོག་ཐུགས་ཁུར་ཧ་ཅང་ཆེན་པོ་བཞེས་ཏེ། གོ་སྐབས་ནམ་བྱུང་ལ་འགྱུར་ལྡོག་མེད་པར་བོད་དོན་ཆེད་རྒྱབ་སྐྱོར་གནང་མཁན་ཞིག་ཡིན། ཁོང་ནི་བོད་མིའི་རང་དབང་འཐབ་རྩོད་དང་། སྤྱི་ཚོགས་ནང་དྲང་བདེན། ད་འདི་ལ་ན་ཞིག་དགོས་ཀྱི་ཡོད་ས་རེད། སྤྱི་ཚོགས་ན་བྲིས་ཤག་སྤྱི་ཚོགས་ནང་དྲང་བདེན་དང་། གཞན་ཡང་འཚེ་བ་མེད་པའི་འཛམ་གླིང་ཞིག་བསྐྲུན་རྒྱུར་མཛད་རྗེས་ཅན་གྱི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡིན། བོད་དོན་བདེན་མཐའ་གསལ་ཐབས་ཀྱི་སླད་རྒྱབ་སྐྱོར་ཤུགས་ཆེན་གནང་མཁན་གྱི་བོད་མིའི་གྲོགས་པོ་བློས་ཐུབ་ཅན་ཞིག་ཡིན་ཅིང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་སྣང་ཞིབ་པོའི་ཐོག་དད་གུས་རྩེ་གཅིག་དང་བཀུར་བསྟི་ཆེན་པོ་ཞུ་མཁན་གྱི་སྐྱེ་བོ་རླབས་ཆེན་ཞིག་ཀྱང་ཡིན། གྲོས་ཆོད། སྐུ་གཤེགས་དམ་པ་དེ་ཉིད་ཀྱི་རྨད་བྱུང་མཛད་རྗེས་ལ་གུས་བཀུར་ཆེ་བསྟོད་ཀྱི་བསྔགས་བརྗོད་ཞུ་རྒྱུ་དང་། ཁོང་ཉིད་སྐུ་ཚེ་མ་ཟིན་པ་དེས་བོད་དོན་འཐབ་རྩོད་ལ་གྱོང་གུད་གོད་ཆག་བྱུང་བར་བརྟེན། ཤུལ་བཞུགས་ནང་མི་ལྟོས་བཅས་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་བྱས་ཏེ་སྙིང་དབུས་ནས་ཐུགས་གསོ་ཞུ་རྒྱུ་དང་། དམ་པ་ཁོང་གི་ཐུགས་འདུན་བཟང་པོ་རྣམས་ཡོངས་སུ་འགྲུབ་ཅིང་། བྱས་བསགས་ཉེས་ལྟུང་མཐའ་དག་བྱང་ཞིང་དག་ནས་བདེ་ནས་བདེ་བར་བགྲོད་པའི་སྨོན་ལམ་ཤུགས་དྲག་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2019ཟླ་3 པའི་ཚེས་19ལ། ཡིག་ཆ་བདུན་པ་འདིའི་ཐོག་ལ་དགོངས་འཆར་གནང་མཁན་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྱི་གྲོས་འཆར་ཡིག་ཆ་ཨང་བདུན་པ། ང་རང་ཚོ་བོད་མི་རིགས་དང་བོད་ཀྱི་རྩ་དོན་ལ་ཡང་དངོས་གནས་ཧ་ལས་པའི་གི་རྒྱབ་སྐྱོར་གནང་མཁན་དབུ་ཁྲིད། རྒྱ་གར་གྱི་དབུ་ཁྲིད་ཇོརྗ་ཕེར་ནན་ཌེས་དགོངས་རྫོགས་ཀྱི་མྱ་ངན་གྱི་གུས་འདུད་ཞུ་ཡ་དེའི་ཐོག་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་དེ་ལ་ཡ་གྲོས་ཆོད་ཅིག་བསྣམས་ཕེབས་ཡོད་རེད། དེའི་ནང་གི་བརྗོད་བྱའི་གནད་དོན་ཡོངས་སུ་རྫོགས་པ་ལ་ཡ་དངོས་གནས་དྲང་གནས་རྒྱབ་སྐྱོར་ཞུས་ཡོད་པ་ཅིག་དང་ཞུ་དགོས་པ་ཡང་ཆགས་བསྡད་ཤག་ད་ཇོརྗ་ཕེར་ནན་ཌེས་ཞུ་དུས་ཙམ་ནས་ཡ། རྒྱ་གར་ནང་ལ་སྤྱིར་རྒྱ་གར་གཞུང་དང་རྒྱ་གར་མི་མང་དེ་གས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་ཁྲིད་པའི་ང་ཚོ་བཙན་བྱོལ་མང་ཚོགས་ལ་ཡ་ཧ་ལས་པའི་གི་བཀའ་དྲིན་ཆེན་པོ་རེད་དེ། དེའི་ནང་ནས་ཨ་ནི་སྐར་ཚོགས་མང་པོའི་དཀྱིལ་ནས་ཨ་ནི་ཉི་ཟླ་ནང་བཞིན་ཤར་བསྡད་མཁན་ཅིག་ཕལ་ཆེར་ཇོརྗ་ཕེར་ནན་ཌེས་རེད་ཞེས་བྱས་ནས་ཞུས་པ་ཡིན་ན་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་སྐུ་ཞབས་ཇོརྗ་ཕེར་ནན་ཌེས་མ་མཁྱེན་པའི་གི་ང་ཚོའི་གི་གཞུང་འབྲེལ་གྱི་མི་སྣ་ད་ཨ་ཅང་ཅང་། གཞུང་འབྲེལ་མིན་པའི་གི་ཚོགས་པ་སྐྱིད་སྡུག་ཐ་ན་མི་དཀྱུས་མ་ཅིག་ཡིན་པ་ཡིན་ན་ཡང་ཇོརྗ་ཕེར་ནན་ཌེས་བྱས་བྱས་ནས་མ་མཁྱེན་པ་ཅིག་ཕལ་ཆེར་ཡོད་མ་རེད་ཞེས་བྱས་ནས་ཞུ་ཐུབ་ཡ་ཅིག་གི་དེ་འདྲའི་ཅིག་གི་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་ཡང་གང་ཟག་འདིར་ལངས་བྱས་ནས་ད་ལྟ་ཚིག་ཁ་ཤས་ཞུས་བསྡད་ཡ་དེ་གུས་འདུད་ཀྱི་རྣམ་པ་མཚོན་ཡ་རང་གཙོ་བོ་ཅིག་མ་གཏོགས་པའི་གཞན་བོད་ག་རེ་ཟ་རྒྱུན་ལས་ཀྱི་རྣམ་པ་བའི་གི་དེའི་ཐོག་ལ་ཡ་སྣོན་པ་ཞེ་དྲག་ཞུ་ཡ་གལ་མི་འདུག་སྟེ། ཡིན་ནའི་གུས་འདུད་ཀྱི་རྣམ་པ་ཡིན། དོ་བདག་ར་བོ་ཅིག་ཡིན་པ་ཡིན་ནའི་ད་ལོའི་ཨ་ནི་ང་རང་ཚོ་བོད་པའི་ལོ་གསར་སྐབས་ལ་ཡ་ཆོས་ཕྱོགས་ཀྱི་མཛད་སྒོ་མ་གཏོགས་གཞན་དག་ནང་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་བྱས་ནས་ང་རང་མི་བྱེ་བྲག་པ་ཅིག་གིས་གུས་འདུད་ཀྱི་རྣམ་པ་མཚོན་ཡ་དོན་དག་ལ་ཡ་དེ་འདྲའི་ཅིག་རྣམ་འགྱུར་ཅིག་བསྟན་ཡོད། གང་ལ་ཟེར་ན། དམ་པ་དེ་ཉིད་ཀྱི་ལྷན་ལ་ཡ་གཞུང་ཞབས་ཅིག་ཡིན་པའི་ཆ་ནས་སྔོན་མ་ལས་ཀ་མང་པོ་བྱེད་ཡ་ཅིག་གོ་སྐབས་ཅིག་རག་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་གིས་འཛིན་པའི་བོད་པའི་གི་རྩ་དོན་ཐོག་ལ་ཡ་ཐུགས་ཤུགས་ག་ག་ཚོད་མེད། དེ་གས་དེ་སོ་སོའི་གི་མཐོང་བ་དེ་གཞི་བཞག་པའི་ཐོག་ནས་གུས་འདུད་དེ་ཞུས་པ་རེད། དཔེར་ན་ང་རང་ཚོ་ད་ལྟ་འདི་ནང་ལ་འཁོད་པ་ནང་བཞིན་རང་རེད། 1994ལོ་ལ་ཡ། རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་པོ་བཙུགས་གནང་མཁན་དང་འགན་གཙོ་བོ་བཞེས་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད། དེ་དང་དེ་གཞི་བཟུང་བྱས་བྱས་ནས་གང་ལྟར་བོད་པའི་གི་གནད་དོན་དང་འབྲེལ་བའི་གནས་ཚུལ་གྱི་ཐོག་ལ་ཡ་དེ་རིང་གཞུང་འབྲེལ་གྱི་མི་སྣ་ཞིག་བསྐྱོད་ནས་ཕེབས་པ་ཡིན་ན་ཡང་འདྲ་འདུག་ད་ག་ནང་བཞིན་གཞུང་འབྲེལ་མིན་པའི་གི་མི་སྣ་ཞིག་ཕེབས་འདྲ་བ་ཡིན་ན་ག་འདྲའི་ཅིག་སྐྱབས་འཇུག་ཞུས་པ་ཡིན་ན་ཁོང་ཨང་དང་པོ་ལ་ཡ་ཕེབས་བསྡད་མཁན་གྱི་དབུ་ཁྲིད་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེའི་ནང་ནས་ད་ང་ཚོ་འབུར་དུ་ཅིག་སྟོན་དགོས་ཡ་ཅིག་གནས་ཚུལ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྩ་བའི་ང་རང་ཚོ་རྒྱ་གར་འདྲ་པོ་བྱས་ནས་ཡ་དེ་རྗེས་གོང་དུ་ཞུས་པ་ནང་བཞིན་བྱས་ཅིག་རྒྱ་གར་གྱི་དབུ་ཁྲིད་ཧ་ལས་པའི་མང་པོ་ཅིག་དང་རྒྱ་ཆེ་མང་ཚོགས་ནང་ནས་མང་པོ་ཅིག་གིས་ང་ཚོ་ལ་ཡ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་རྒྱབ་སྐྱོར་གནང་གི་ཡོད་རེད་དེ། ཡིན་ན་ཡང་། གནས་བབ་མ་འདྲ་ཞིག་ཐོག་ལ་སླེབས་འགྲོ་དུས་ཙང་ནས་ཡ་ཏོག་ཙམ་ཞིག་འགྱུར་བ་ཡོང་བསྡད་པ་ཅིག་ད་ང་རང་ཚོ་མང་ཆེ་གི་རྒྱུས་ཡོད་རེད་ཞུ་བ་རེད། ད་ཁོ་རང་གིས་རྒྱ་གར་གཞུང་གི་ནང་ལ་བཞུགས་ཀྱི་ཡིན་ནའི་འདྲ་འདུག་གཞུང་གི་ནང་ལ་མེད་ནའི་འདྲ་འདུག་བོད་པའི་གནད་དོན་ཅིག་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡ་ཅིག་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་ན། ཁོ་རང་གིས་གང་ལྟར་གནས་བབ་ག་འདྲས་ཅིག་ལ་བསྡད་ཀྱི་ཡོད་པ་ཡིན་ན་ཡང་བཞུགས་ཡོད་པ་ཡིན་ན་ཡང་འགྱུར་བ་མེད་པའི་ཐོག་ལ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡ་འདི་ལ་ཡ་ཚིག་སྦྱོར་ཅིག་སྦྱར་ན་བསམ་བསམ་ང་ཅིག་དྲན་སོང་། ཤོག་ལྷེ་2པ་གི་ད་ལྟ་མདོར་ན་ཟེར་ནས་དེ་ཅིག་ཡོད་རེད་པ། དེ་ནས་ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་ལྔ་པ་དེའི་ཐོག་ལ་ཡ། བོད་དོན་ཐོག་ཐུགས་ཁུར་ཧ་ཅང་ཆེན་པོ་བཞེས་ཏེ་གོ་སྐབས་ནམ་བྱུང་ལ་འགྱུར་ལྡོག་མེད་པར་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཞིག་ཡིན་ཟེར་ཞིང་དེ་གསུངས་འདུག་ཨ་ནོ། དེ་ལ་ཡ་ཧ་ཅང་ཆེན་པོ་བཞེས་ཏེ་གནས་བབ་ཅི་འདྲ་ཞིག་ཐོག་བཞུགས་མིན་ལ་བཞུགས་ཡོད་མེད་ལ་མ་ལྟོས་པར་འགྱུར་ལྡོག་མེད་པར་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཡིན་ཟེར་ཏེ་ཚིག་དེ་ངའི་སེམས་པ་བྱས་ནས་འབུར་དུ་བཏོན་ནས་བླུག་དགོས་འདུག་བསམ་གྱི་འདུག་གང་ལ་ཟེར་ན་ཁོ་རང་གཞུང་འཛིན་ནང་ལ་བཞུགས་ཡོད་ནའི་འདྲ་འདུག་ད་ག་ནང་བཞིན་ཕྱོགས་འགལ་ཚོགས་པའི་སྐབས་ལ་བཞུགས་ཡོད་ནའི་འདྲ་འདུག་ག་དུས་ཡིན་པ་ཡིན་ན་ཡང་བོད་པའི་ཐོག་ལ་འཛིན་པའི་གི་སྲིད་བྱུས་དང་ལངས་ཕྱོགས་ལ་འགྱུར་བ་ནམ་ཡང་བཏང་གནང་ཡོད་མ་རེད། དེ་ཡིན་དུས་དེ་བཀའ་དྲིན་དེ་ང་ཚོས་ངེས་པར་དུ་རྗེས་དྲན་ཞུ་དགོས་ཡ་ཞིག་ཆགས་ཀྱི་འདུག་ཞུ། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་གནས་བབ་ག་འདྲ་གསུང་དགོས་རེད། ཧ་ཅང་ཆེན་པོ་བཞེས་ཏེ། དེ་ཚིག་སྦྱོར་དེ་གཟིགས་རོགས་གནང་། ད་འདི་ནང་ལ་ཧ་ཅང་ཆེན་པོ་བཞེས་ཏེ་གོ་སྐབས་ནམ་བྱུང་ལ་གནས་བབ་ཅི་འདྲ་ཞིག་ཐོག་བཞུགས་ཡོད་མེད་ལ་མ་ལྟོས་པར་ཟེར་དུས་ཙང་ནས་ཡ། གནས་བབ་དེ་བཀའ་བློན་གྱི་གནས་བབ་ཀྱི་ཐོག་ལ་བཞུགས་ཡོད་མདོག་ཁ་པོ་རེད། ད་ག་ནང་བཞིན་པའི་ཕྱོགས་འགལ་ཚོགས་པའི་གི་དབུ་ཁྲིད་ཀྱི་གནས་བབ་ཐོག་ལ་བཞུགས་ཡོད་ཀྱི་རེད། ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཟེར་བྱས་ནས་དེ་ཚིག་སྦྱོར་དེ་འགྲོ་གི་ཡོད་པ་ཡིན་ན་ཚིག་དེ་བླུགས་གནང་པ་ཡིན་ན་ཏོག་ཙམ་ཞིག་ཁོ་རང་གི་མཛད་རྗེས་དེ་གའི་འབུར་འདོན་རུ་ཅིག་ཆགས་ཡག་གི་གནད་འགག་ཞིག་འདུག་བསམ་སོང་། གནས་བབ་ཅི་འདྲ་ཞིག་ཐོག་ཟེར་ཡ་དེ་བཅུག་ན་འགྲིག་གི་ཡོད་དམ་མེད། གནས་བབ་ཅི་འདྲ་ཞིག་ཐོག་བཞུགས་ཡོད་མེད་ལ་མ་ལྟོས་པ། འདི་བཅུག་ན་འགྲིག་གི་ཡོད་དམ་མེད། འདི་བཅུག་པ་ཡིན། ཐོ་རྒྱག་རོགས་གནང་། དེ་ནས་ཡང་བསྐྱར་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཞིག་ཡོད། གྲོས་འཆར་འདོན་གནང་མཁན་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཡིག་ཆ་ཨང་8པ། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་8པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། དགུང་ལོ་99ལ་སོན་པའི་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཨེཆ་ཌབ་ལུ་བུ་ཤ་མཆོག་ཕྱི་ལོ་2018ཟླ་བ་11ཚེས་30ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་པ་དང་། དམ་པ་ཁོང་ནི་ཡབ་པེ་རེ་སི་ཀོཊ་ཤེལ་ཌོན་བུ་ཤ་དང་ཡུམ་ཌོ་རོ་ཐི་ཝལ་ཀར་བུ་ཤ་གཉིས་ཀྱི་སྲས་སུ་ཕྱི་ལོ་1924ཟླ་བ་6 པའི་ཚེས་12ཉིན་ཨ་རིའི་ས་ཁུལ་མ་ཅུ་སུ་སི་མངའ་སྡེའི་ས་གནས་མིལ་ཊོན་དུ་སྐུ་འཁྲུངས་ཤིང་། ཨ་རིའི་སྲིད་འཛིན་ཐེངས་49པ་དེ་ཡིན་པ་མ་ཟད། སྐུ་ཚེ་ཧྲིལ་པོ་ཨ་རིའི་མི་མང་གི་བདེ་དོན་ཆེད་ཞབས་ཞུ་གནང་མཁན་ཞིག་ཆགས་འདུག་དམ་པ་དེ་ཉིད་དགུང་ལོ་18ཐོག་ཕི་ལིབ་སི་ཤེས་ཡོན་ལྟེ་གནས་ཁང་ནས་ཕི་ལིབ་སི་ཨེ་ཀེ་ཌེ་མི་ཐོན་མཚམས། ཨ་རིའི་མཚོ་དམག་ཁོངས་སུ་དང་བླངས་འཛུལ་ཞུགས་ཀྱིས་མཚོ་དམག་གི་གནམ་གྲུའི་ཁ་ལོ་བ་ནེ་ཝལ་ཨེ་ཝི་ཨེ་ཊར་གཞོན་ཤོས་གྲས་ཀྱི་གཅིག་ཆགས་པ་དང་། ཁོང་གིས་ཕྱི་ལོ་1945ཟླ་བ་9པ་བར་མཚོ་དམག་ནང་ཞབས་ཞུ་བསྒྲུབས་འདུག་དེའི་རྗེས་སུ་དམ་པ་ཁོང་ཨ་རིའི་ཡེལ་གཙུག་ལག་སློབ་ཆེན་དུ་འཛུལ་ཞུགས་ཀྱིས་ཕྱི་ལོ་1948ནང་སློབ་མཐར་ཕྱིན་པ་དང་། སྣུམ་གྱི་ཚོང་ལས་གཉེར་འགོ་ཚུགས་ཤིང་། ཕྱི་ལོ་1964ལོར་དགུང་ལོ་40སོན་སྐབས་ཨ་རིའི་ཕྱུག་བདག་གྲས་སུ་ཚུད་ནས་སྒེར་གྱི་སྣུམ་ཚོང་ཡང་འགོ་འཛུགས་གནང་། ཕྱི་ལོ་1966ལོར་ཨ་རིའི་ཊེག་སཱས་མངའ་སྡེ་ནས་གྲོས་ཚོགས་འོག་མའི་འཐུས་མི་འོས་འདེམས་བྱུང་བ་ནས་བཟུང་། མུ་མཐུད་གྲོས་ཚོགས་འཐུས་མིར་འོས་འདེམས་བྱུང་ཡོད། ཕྱི་ལོ་1971ལོར་མཉམ་འབྲེལ་རྒྱལ་ཚོགས་ནང་ཨ་རིའི་གཞུང་ཚབ། US Ambassador to the United Nations ཐོག་བསྐོ་གཞག་གནང་ཡོད་པ་དང་། ཕྱི་ལོ་1974ལོར་རྒྱ་ནག་ནང་ཨ་རིའི་འབྲེལ་མཐུད་ཁང་གི་སྤྱི་ཁྱབ། Chief of the US Liaison Office in China བསྐོ་གཞག་གནང་བ་དང་། ཕྱི་ལོ་1976ལོར་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི། Director of Central Intelligence ངེས་སྟོན་པར་བསྐོ་གཞག་གནང་འདུག་ཕྱི་ལོ་1981ནས་89བར་ལོ་8རིང་ཨ་རིའི་སྲིད་འཛིན་གཞོན་པ་43པ་གནང་བ་དང་། ཕྱི་ལོ་1989ནས་93བར་ཨ་རིའི་སྲིད་འཛིན་41པར་འོས་འདེམས་བྱུང་བ་བཞིན་སྲིད་འཛིན་གྱི་ཕྱག་ལས་གནང་། དམ་པ་དེ་ཉིད་ཀྱིས་ཨ་རིའི་སྲིད་འཛིན་གནང་སྐབས་འཛམ་གླིང་ནང་དམག་འཁྲུག་ཡོད་པའི་རྒྱལ་ཁབ་བར་ཞི་འཇགས་བཟོ་རྒྱུར་སྐུ་ལས་ཧ་ཅང་ཆེན་པོ་བསྐྱོན་ཡོད་པ་དང་། དཔེར་ན། ཤར་འཇར་མ་ནི་དང་ནུབ་འཇར་མ་ནི་བར་གཅིག་སྒྲིལ་ཡོང་བ་དང་། དེ་བཞིན་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ། USSR Soviet Union ཁ་ཐོར་སྐབས་རྒྱལ་ཕྲན་ནང་ཁུལ་དུ་འཁོན་འཛིན་གྱི་དམག་འཁྲུག་མ་ཡོང་བ་བཅས་ཀྱི་ཐོག་སྐུ་ལས་ཆེན་པོ་བསྐྱོན་ཡོད་པ་རེད། དམ་པ་དེ་ཉིད་སྲིད་འཛིན་གྱི་ལས་གནས་ནས་འཁྱུར་རྗེས་སུ་མུ་མཐུད་སྤྱི་ཚོགས་ཞབས་ཞུའི་ལས་དོན་རིགས་གནང་ནས་བཞུགས་ཡོད་པ་དང་། ལྷག་པར་ཕྱི་ལོ་1990ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཀྱིས་ཨ་རིའི་སྲིད་འཛིན་གྱི་ལོ་རྒྱུས་ནང་མགོན་པོ་མཆོག་དང་མཇལ་འཕྲད་གནང་མཁན་གྱི་སྲིད་འཛིན་དང་པོ་དེ་ཆགས་ཡོད་པས། དམ་པ་ཁོང་ཚེ་ལས་འདས་པའི་གནས་ཚུལ་གསན་རྗེས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་ནང་མི་ཉེ་འབྲེལ་རྣམས་ལ་གནང་བའི་ཐུགས་གསོའི་གསུང་འཕྲིན་ནང་དམ་པ་ཁོང་ལ་མཇལ་འཕྲད་སྐབས། ཁོང་གིས་བོད་མི་དང་བོད་ནང་གི་གནས་སྟངས་ལ་དོན་དམ་གྱི་ཐུགས་ཁུར་ཆེ་བཞེས་གནང་བར་བརྟེན། ངོས་ལ་སེམས་འགུལ་ཤུགས་ཆེ་ཐེབས་བྱུང་ཞེས་བཀོད་གནང་ཡོད་པ་རེད། དེ་ཡང་སྤྱི་ལྷན་གྱི་ཐུགས་གསོའི་ཡིག་ཆུང་ནང་དུ་དམ་པ་དེ་ཉིད་ཀྱིས་རྒྱ་ནག་གཞུང་དང་གོང་ས་མཆོག་གི་སྐུ་ཚབ་བར་གྲོས་མོལ་སླར་གསོའི་ཐོག་མུ་མཐུད་རྒྱ་གཞུང་ལ་རེ་སྐུལ་ཤུགས་ཆེ་གནང་སྐྱོང་ཡོད་སྐོར་བཀོད་ཡོད། མདོ་དོན་དམ་པ་དེ་ཉིད་ཀྱིས་བོད་ཀྱི་འཐབ་རྩོད་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། ཨ་རིའི་སྲིད་འཛིན་གྱི་དུས་ཡུན་གཙང་རྗེས་སུའང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་རྒྱ་གཞུང་ལ་འབོད་སྐུལ་ཤུགས་ཆེ་གནང་ཡོད་པ་མ་ཟད། ཁོང་གི་བུ་སྐུ་ཞབས་ཇོརྗ་ཌབ་ལུ་བུཤ་མཆོག་གིས་ཀྱང་བོད་ཀྱི་གནད་དོན་ཐོག་ཐུགས་ཁུར་ཆེ་བཞེས་གནང་ཡོད་ལ། གོང་ས་མཆོག་གི་ཐུགས་མཉེས་པོ་གནང་ས་ཞིག་ཀྱང་ཡིན། གྲོས་ཆོད། སྐུ་གཤེགས་དམ་པ་དེ་ཉིད་ཀྱི་རྨད་བྱུང་མཛད་རྗེས་རྣམས་ལ་གུས་བཀུར་ཆེ་བསྟོད་ཀྱི་བསྔགས་བརྗོད་ཞུ་རྒྱུ་དང་། ཁོང་ཉིད་སྐུ་ཚེ་མ་ཟིན་པ་འདིས་བོད་དོན་འཐབ་རྩོད་ལའང་གྱོང་གུད་གོད་ཆག་བྱུང་བར་བརྟེན། ཤུལ་བཞུགས་ནང་མི་ལྟོས་བཅས་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྙིང་དབུས་ནས་ཐུགས་གསོ་ཞུ་རྒྱུ་དང་། དམ་པ་ཁོང་གི་ཐུགས་འདུན་བཟང་པོ་རྣམས་ཡོངས་སུ་འགྲུབ་ཅིང་། བསགས་ཉེས་ལྟུང་མཐའ་དག་བྱང་ཞིང་དག་ནས། དེ་ནས་བདེ་བར་བགྲོད་པའི་སྨོན་ལམ་ཤུགས་དྲག་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཕྱི་ལོ་2019ཟླ་བ་3པའི་ཚེས་19ལ། ཡིག་ཆ་ཨང་བརྒྱད་པ་འདིའི་ཐོག་ལ་དགོངས་འཆར་གནང་མཁན་ཡོད་ན་སྤྱི་འཐུས་གསུམ་ལ་གོ་སྐབས་ཕུལ་ཡིན། སྤྱི་འཐུས་ཚང་། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཆ་ཚང་ལ་རྒྱབ་སྐྱོར་ཞུས་པ་དང་། ཨ་ནི་ད་ལྟ་ཡིག་ཆ་ཨང་བརྒྱད་པ་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཤིག་ཞུས་ཆོག་པ་བྱེད་ཅེས་ཞུ་ཡ་ཡིན། སྤྱི་བཏང་ནས་ད་ལྟ་གྲོས་ཆོད་གྲོས་འཆར་འདི་ནང་ལོགས་ལ་ཡ་འཁོད་བཞག་སྲིད་འཛིན་དམ་པ་ཇོརྗ་ཨེཆ་ཌབ་ལིའུ་བུཤ་དང་རྒྱལ་བ་རིན་པོ་ཆེ་དེ་སྔ་1990ལོར་ལ་ཡ་མཇལ་འཕྲད་བྱུང་བ་འདི་ཨ་ནི་སྲིད་འཛིན་དང་པོ་དེ་ཆགས་ཡོད་རེད་ཅེས་བྱས་འདི་སོ་སོའི་ངོས་ནས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། སྲིད་འཛིན་ད་ཟུར་པ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ཡོད་རེད། དེ་ཡིན་པས་ནི་སྲིད་འཛིན་ལས་ཐོག་དངོས་སུ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཡ་མཇལ་འཕྲད་གནང་མཁན་དང་པོ་འདི་དམ་པ་ཁོང་ཆགས་བསྡད་ཡོད་རེད། འདི་ཡིན་དུས་འདི་གནད་དོན་འདི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་གསེར་ཡིག་གིས་འཁོད་ཡོད་པ་ཅིག་དང་། འདི་དང་མཉམ་དུ་ལ་ཡ་ད་ལྟ་ཅིག་ག་རེ་ཟེར་དགོས་རེད། སོ་སོའི་ངོས་ནས་ཞུ་ཡ་གཅིག་འདི། དེ་སྔ་ད་ལྟ་བོད་མི་1000ཨ་རི་ཁུལ་ལ་ཡ་འགྲོ་ཡ་དེ་ཡིན་པས་ནས་ཨ་ནི་སྲིད་འཛིན་དམ་པ་ཁོང་སྲིད་འཛིན་གནང་བའི་གི་བརྒྱུད་རིམ་ལ་ཡ་བྱུང་བཞག་པའི་གི་གནད་དོན་ཅིག་རེད་ཅེས་བྱས་གསལ་སྟོན་ཞུ་ཡ་གི་འདོད་པ་བྱུང་། དེ་ཡིན་དུས་ག་ལ་ཡ་ཨ་ནི་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་མང་པོ་ཅིག་དེ་ཕེབས་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། དམ་པ་ཚང་མས་ཀྱི་ནང་མི་ཡོངས་ལ་ཡ་ཐུགས་གསོ་དང་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། གོང་གི་ཡིག་ཆ་གསུམ་པ་ནས་བརྒྱད་པ་བར་གྱི་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་འདི་ག་ཟིན་པ་རེད། དེ་རིང་ཚང་མ་ལོ་སྐུ་བཞེངས་ཀྱིས་སྐར་མ་1་མྱ་ངན་གུས་འདུད་ཞུ་ཡ་ཡིན། མྱ་ངན་གུས་འདུད་ཟིན་པ་ཡིན། ཚང་མ་ལོ་སྐུ་བཞུགས་གནང་རོགས་གནང་། མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ཁག་ལ་ད་ལྟ་བཟོ་བཅོས་སླེབས་པ་འདི་གའི་དེ་བཟོས་པའི་ཐོག་ནས་སྤྱི་མོས་ཀྱིས་གཏན་འབེབས་ཞུས་པ་ཡིན། དེ་ནས་ཡིག་ཆ་ཨང་དགུ་པ་དེ་གཟིགས་རོགས་གནང་། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིན། གྲོས་འཆར་འདོན་གནང་མཁན་སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དགུ་པ་སྔོན་གླེང་། ཕྱི་ལོ་1949་ལོར་རྒྱ་ནག་དམར་པོའི་སྲིད་གཞུང་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་འགོ་བཙུགས་མ་ཐག་ནས་རང་དབང་རང་བཙན་ལྡན་པའི་བོད་གངས་ཅན་གྱི་ཞིང་ཁམས་སུ་རིམ་བཞིན་དྲག་པོའི་བཙན་འཛུལ་བྱས་ཏེ། ཕྱི་ལོ་1959་ལོར་བོད་ཀྱི་སྣོད་བཅུད་ཡོངས་རྫོགས་དབང་བསྒྱུར་བྱས་ཡོད། 2019་ལོ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་70་དང་བོད་དུ་དམངས་གཙོ་བཅོས་བསྒྱུར་བྱས་ཏེ་ཡར་ལངས་ཞིང་བྲན་ཁྲི་ཚོ་100་ལ་བཅིངས་འགྲོལ་བཏང་ནས་ལོ་60། བསྒྱུར་བཅོས་སྒོ་དབྱེ་བྱས་ཏེ་ལོ་40་འཁོར་ཡོད་ཟེར་བ་སོགས་ལོ་གྲངས་སྣ་མང་འཁོར་བའི་དུས་ཚོད་གནད་འགག་ཅན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་ནའང་། དུས་ཡུན་དེའི་རིང་གཅིག་སྡུད་དབང་བསྒྱུར་འོག་བོད་ཐོག་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་བཏང་མེད། 1959་ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་ཕེབས་རྗེས་སུ་བོད་མི་ཁྲི་ཚོ་8་ལྷག་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་བཟུང་རང་དབང་དམངས་གཙོ་ལྡན་པའི་བཙན་བྱོལ་བོད་གཞུང་ངམ་བོད་མིའི་སྒྲིག་འཛུགས་གསར་འཛུགས་གནང་སྟེ། མི་ལོ་60་རིང་གཞིས་བྱེས་བོད་མི་ཡོངས་ཀྱི་རེ་བའི་མིག་འབུར་གཏོད་ཡུལ་ཞིག་ཏུ་ཆགས་ཡོད། དགྲ་བོ་རྒྱ་ནག་དམར་གཞུང་གིས་བོད་ལ་དབང་བསྒྱུར་བའི་རིང་། བོད་མི་དམར་གསོད་དང་འཛིན་བཟུང་བཀག་ཉར། བཙོན་འཇུག་གཅར་རྡུང་། འགྲོ་བ་མིའི་ཐོབ་ཐང་བཙན་འཕྲོག་ཆོས་དད་རང་དབང་ལ་དམ་དྲག་གཏེར་ཁ་སྔོག་འདོན་བྱས་རང་བྱུང་ཁོར་ཡུག་ལ་གཏོར་སྐྱོན། སྐད་ཡིག་ཉམས་དམས། འགྲིམ་འགྲུལ་ཚོད་འཛིན། གསར་འགོད་རང་དབང་རྩ་མེད་སོགས་ངན་དགུ་མཚོན་པའི་བྱ་སྤྱོད་རྣམས་གྲོས་ཚོགས་རིམ་པའི་སྐབས་གསལ་འདོན་བྱས་ཟིན་པ་ཁག་བསྐྱར་ཟློས་མི་དགོས་ནའང་། ད་དུང་ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡར་རྒྱས་རྩ་བ་ནས་བཏང་མེད་པའི་དཔེ་མཚོན་ཉེ་སྔོན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དང་། རྒྱ་ནག་ལ་དུས་བཀག་བསྐྱར་ཞིབ་ཐེངས་གསུམ་པའི་སྐབས། འཛམ་གླིང་རྒྱལ་ཁབ་13་གྱི་གླེང་སློང་དང་སྐྱོན་འདོན་དྲི་བ་སོགས་ལ་རྒྱ་གཞུང་ནས་ལན་ཁ་གསལ་མེད་པ་དང་། རྒྱལ་སྤྱིའི་སྤྱི་སྒེར་ཚོགས་སྡེ་མང་པོས་2018་ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཁག་ཏུ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་སྐོར་གསལ་འདོན་གནང་ཡོད། དེང་སྐབས་བོད་རང་སྐྱོང་ལྗོངས་ཟེར་བའི་གཙོས། རྒྱ་ནག་གིས་བོད་ས་བཅད་བགོས་བྱས་པའི་ས་གནས་མང་པོར་ཞི་མཐུན་དཔེ་མཚོན་གྱི་དགོན་སྡེ་དང་། རྒྱལ་སྤྱིའི་ཁྲིམས་སྲུང་གི་སྔོན་ཐོན་གྲྭ་བཙུན་མཚན་སྙན་ཟེར་བ་སོགས་ཀྱི་གཟེངས་བསྟོད་དང་། དེ་བཞིན་ཆོས་ལུགས་དེ་ཉིད་ཀྲུང་གོ་ཅན་དུ་བསྒྱུར་བའི་ཁ་ཕྱོགས་རྒྱུན་འཁྱོངས་བྱས་པ། བོད་བརྒྱུད་ནང་བསྟན་དེ་སྤྱི་ཚོགས་རིང་ལུགས་དང་འཚམ་ཐབས་འཚོལ་ཞིབ་བྱེད་པའི་གལ་ཆེའི་ལག་ལེན་ཡོང་ཐབས་ཆེད། ལོ་ལྔ་ཡི་འཆར་གཞི་བཀོད་སྒྲིག་བྱས། བྱས་ཏེ་བརྟན་ལྷིང་སྲུང་སྐྱོབ་དང་སྲུང་སྐྱོང་དང་། རྒྱལ་གཅེས་ཆོས་གཅེས། རྒྱལ་སྐྱོང་དམངས་ཕན་ཟེར་བ་སོགས་མིང་འདོགས་སྣ་ཚོགས་བྱས་པའི་ཚོགས་འདུ་འདྲ་མིན་དང་། ས་གནས་འགའ་ཞིག་ཏུ་དགོན་སྡེར་བོད་ཡིག་ཞོར་ཁྲིད་ཀྱི་འཛིན་གྲྭ་གཉེར་མི་ཆོག་པ། ས་གནས་ཁ་ཤས་སུ་སློབ་གྲྭའི་གུང་གསེང་རིང་དགོན་སྡེར་མཆོད་མཇལ་དུ་འགྲོ་མི་ཆོག་པ། ལྷ་སར་བོད་རིགས་ལས་བྱེད་རྣམས་ཆོས་ལུགས་ཀྱི་བྱེད་སྒོ་ཁག་ཏུ་ཞུགས་ཚེ་མི་ཚེ་ཧྲིལ་པོར་ཐོབ་ཐང་ཡོངས་རྫོགས་འཕྲོག་རྒྱུ། ཡ་ཆེན་སྒར་དུ་ཕྱི་རྒྱལ་བ་དང་བོད་མི་ལ་དམིགས་བསལ་ཞིབ་བཤེར། གསེར་རྟ་བླ་རུང་སྒར་དུ་ལོ་བསྟུད་མར་བདེ་ཆེན་ཞིང་སྒྲུབ་འཚོགས་མི་ཆོག་པ་བཟོ་བ། རྒྱ་གར་དང་བལ་ཡུལ་དུ་གནས་སྐོར་ཡོང་མཁན་རྣམས་དུས་མིན་བཙན་འགུག་དང་ལག་ཁྱེར་འཕྲོག་བཅོམ། བོད་མི་ཕོ་གསར་ ཆོས་ཀྱི་སློབ་གཉེར་དང་གནས་སྐོར་མཆོད་མཇལ་འགྲོ་མཁན་ཡོངས་ལ་རྒྱུན་དུ་བཀག་སྡོམ་དང་བཙན་ཤེད་སོགས་བྱས་པར་བརྟེན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་གཙོས་རྒྱལ་སྤྱིའི་ཆོས་དད་རང་དབང་སྐོར་གྱི་སྙན་ཐོ་མང་པོའི་ནང་རྒྱ་ནག་གིས་བོད་ནང་ཆོས་དད་རང་དབང་སྐོར་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་གནས་གསལ་ཡོད། རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་དང་མཐུན་པར་བོད་ཀྱི་སྐད་ཡིག་ལ་རྒྱ་གཞུང་ནས་ལག་བསྟར་དགོས་གནས་རེ་ཞུ་བྱེད་མཁན་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་སུ་ནང་མིས་ཉེས་འགེལ་གྱི་ཁྲིམས་ཐག་བཅད་པ་མ་ཟད། ཁོང་གི་ཁྲིམས་རྩོད་པ་དང་ཐུག་འཕྲད་ཙམ་ཡང་བྱ་མ་བཅུག་པ་ནི་མི་སྤྱོད་ལས་འདས་པའི་བྱེད་ཕྱོགས་ཤིག་ཆགས་ཡོད་པ་ལྟར། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་མི་སྒེར་གྱི་ནས་སྐྱོན་བརྗོད་དང་རེ་སྐུལ་ཤུགས་ཆེ་ཞུ་བཞིན་ཡོད་ནའང་། རྒྱ་གཞུང་གིས་བདག་སྤྲོད་ཙམ་ཡང་མ་བྱས་ཁར། བོད་ནང་སྐད་ཡིག་རང་དབང་སྐོར་སྔར་བཞིན་མུ་མཐུད་ཛ་དྲག་ངང་གནས་ཡོད། རང་དབང་མང་གཙོའི་རྒྱལ་ཁབ་རྣམས་སུ་གསར་འགོད་རང་དབང་ནི་མང་གཙོའི་ཀ་བ་བཞི་པར་བརྩི་བཞིན་ཡོད་ནའང་། རྒྱ་ནག་གཅིག་སྡུད་དབང་འཛིན་པས་དེ་ལྟར་བརྩི་རྒྱུ་ལྟ་ཅི། རྒྱུན་དུ་ཅི་མཛད་ལིང་མཐོང་དང་ཅི་གསུང་བཀའ་སྒྲུབ་ཁོ་ན་བརྒྱུད་འགུག་བྱ་ཡུལ་གཞུང་འབྲེལ་གསར་ཁང་ཁག་ལས་རང་དབང་ཅན་གྱི་གསར་འགྱུར་སྡེ་ཚན་གཅིག་ཀྱང་འཛུགས་འཇུག་གི་མེད་པ་དང་། ཕྱི་རྒྱལ་རང་དབང་ལུང་པའི་གསར་འགོད་པ་རྒྱ་ནག་ཏུ་རྟེན་གཞི་བྱས་པ་རྣམས་ལ་གནོན་ཤུགས་དང་སུན་གཙེར་ཚད་མེད་བཟོས་ཏེ། རྒྱ་ནག་རྒྱལ་ཡོངས་དང་དམིགས་བསལ་བོད་ནང་གི་ཛ་དྲག་གནས་ཚུལ་རྣམས་འགོད་ཐུབ་རྒྱུར་ཤིན་ཏུ་དཀའ་ངལ་འཕྲད་ཀྱི་ཡོད། ཉེ་ཆར་རྒྱ་ནག་ཏུ་རྟེན་གཞི་བྱས་པའི་ཕྱི་རྒྱལ་གསར་འགོད་མཐུན་ཚོགས་ཀྱི་རྟོག་ཞིབ་སྙན་ཐོ། རྒྱ་ནག་གི་ལྟ་སྲུང་ནན་པོའི་འོག་ནས་གསར་འགྱུར་སྤེལ་ཐབས་ཞེས་པའི་ནང་། རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་རྒྱུ་དེ་ལོ་རེ་བཞིན་ཤུགས་ཆེ་རུ་ཕྱིན་ཡོད་སྐོར་དང་། དམིགས་བསལ་བོད་དང་ཡུ་གུར་ལྟ་བུའི་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་ཡོད་སར་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ཟེར་བ་ནི་བསམ་ཡུལ་ལས་འདས་པ་ཞིག་ཡིན་པ་ར་སྤྲོད་ཡོད་སྐོར་གསལ་འདུག་པ་སོགས་ལ་ཤེས་ཐུབ། རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་སྟེ། བོད་ཆོལ་ཁ་གསུམ་གྱི་ས་ཁོངས་སུ་གཏེར་ཁ་སྔོག་འདོན་དང་གློག་ཁང་འཛུགས་སྐྲུན། ཆུ་བོ་བཀག་སྐྱིལ། གཙང་པོ་ཁ་བསྒྱུར། འབྲོག་པ་གནས་སྤོ། ལྕགས་ལམ་གསར་རྒྱག་སོགས་ཀྱིས་ཆེས་མཛེས་སྡུག་ལྡན་པའི་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བཏང་བའི་རྐྱེན་གྱིས། དུས་མིན་འབྱུང་བའི་རྐྱེན་ངན་སྣ་ཚོགས་འཕྲད་དེ། བོད་ཙམ་མ་ཟད་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་མང་པོ་གོད་ཆག་སྣ་ཚོགས་ནང་ལྷུང་ཡོད་པ་དང་། འདི་ལོའི་ནང་བོད་ཀྱི་ས་ཁུལ་ཁག་ཅིག་ཏུ་ས་རུད་ཀྱིས་གཙང་པོ་བཞུར་རྒྱུན་འགག་པ་དང་། དམིགས་བསལ་འབྲི་ཆུའི་རྒྱུད་དུ་གནས་པའི་འཇོ་མདའ་སྤོ་ལོའི་ཡུར་གོང་ཆུར་ནུབ་སྟེ། གོད་ཆག་ཚབས་ཆེན་ཕོག་པ་རྣམས་ཀྱང་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་གཏོང་བའི་ངན་འབྲས་ཡིན་པ་རྒྱལ་སྤྱིའི་ཁོར་ཡུག་ཆེད་མཁས་པ་མང་པོས་གསུངས་ཡོད། ད་དུང་ཡང་རྒྱ་གཞུང་གིས་ནུབ་རྒྱུད་གསར་སྤེལ་ཆེན་མོ་ཆུ་འདྲེན་བཟོ་སྐྲུན་གྱི་གལ་ཆེའི་དགོངས་དོན་འོག་རྨ་ཆུའི་ཆུ་སྣ་ཟི་ལིང་དུ་འཁྲིད་འཆར་དང་། རྨ་འབྲི་རྫ་གསུམ་གྱི་གཙང་གསུམ་ཆུ་འགོར་རྒྱལ་ཁབ་སྤྱི་གླིང་གསར་སྐྲུན་བྱ་འཆར། ཁྲིན་ཏུའུ་ནས་ལྷ་ས་བར་དང་། སྐྱིད་གྲོང་ནས་བལ་ཡུལ་བར་མེ་འཁོར་ལྕགས་ལམ་གསར་སྐྲུན་བྱ་འཆར་སོགས་དང་། གནམ་ཐང་མང་པོ་ཞིག་དམག་སར་འགྱུར་བཞིན་པ། ཁམས་ཁུལ་གྱི་ཡུལ་མི་མང་པོ་ལྷ་ས་དང་ཀོང་པོ་ཕྱོགས་སུ་གནས་སྤོ་བྱས་དང་བྱེད་བཞིན་པ་སོགས་ལ་དམིགས་ཡུལ་ངེས་ཅན་ཞིག་ཡོད་སྲིད་པ་བཅས། བོད་ནང་གི་ཁོར་ཡུག་གནས་སྟངས་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་ཡོད། འདི་ལོའི་ནང་བོད་རང་སྐྱོང་ལྗོངས་སྤྱི་བདེ་ཐིང་ཟེར་བ་ནས་ནག་གཤེད་ཕྱོགས་གཏོགས་ཀྱི་ཁྲིམས་འགལ་ཉེས་གསོག་ཐེར་འདོན་བྱ་རྒྱུའི་བརྡ་ཁྱབ་ཟེར་བ་དོན་ཚན་22ཅན་ཞིག་བཏང་བ་དང་། བོད་རང་སྐྱོང་ལྗོངས་ཟེར་བ་ཙམ་མིན་པར་བོད་ས་གཞན་དག་རྣམས་ལའང་དེ་ལྟར་བཏང་ཡོད་པ་མ་ཟད། ལྐོག་ཟ་རུལ་སུངས་ལ་མགོ་སྐོར་ཟེར་བ་སོགས་མིང་འདོགས་སྣ་ཚོགས་བཏགས་ནའང་། གཙོ་བོ་བོད་མི་རྣམས་ལ་ཁ་བྲལ་རིང་ལུགས་ཟེར་བའི་ནག་ཉེས་གཡོག་ཐབས་ཀྱི་ལག་ཆར་བེད་སྤྱོད་བྱེད་བཞིན་ཡོད། ཉེ་སྔོན་བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་སྐབས་11པའི་ཚོགས་འདུ་ཐེངས་གཉིས་པ་ཟེར་བའི་ཐོག་མི་དམངས་ཁྲིམས་ཁང་གིས་བོད་མི་25ལ་ཁ་བྲལ་བའི་ཉེས་མིང་ཐོག་ཁྲིམས་ཐག་བཅད་ཡོད་གནས་བསྒྲགས་ཡོད་པ་དང་། ཚོགས་འདུ་དེའི་ནང་སྤྱི་ཚོགས་བརྟན་ལྷིང་ལ་སྲུང་སྐྱོང་བྱ་རྒྱུ་དེ་འགན་འཁྲི་ཨང་དང་པོ་དང་ལྡོག་མེད་ཀྱི་ལས་འགན་ལ་བརྩི་རྒྱུ། ཐོག་མཐའ་བར་གསུམ་དུ་མཐའ་འཁྱོངས་བྱས་ནས་དར་ཆ་གསལ་སྟོན་གྱིས་ཏཱ་ལའི་རུ་ཚོགས་དང་འཐབ་རྩོད་བྱེད་པ། རྒྱལ་ཁབ་ཀྱི་བདེ་འཇགས་དང་ཀྲུང་ཧྭ་མི་རིགས་ཀྱི་ལྟེ་བའི་ཁེ་ཕན་བློ་བརྟན་འགྱུར་མེད་ངང་སྲུང་སྐྱོང་བྱེད་དགོས་ཟེར་བ་སོགས་ཐག་བཅད་ཡོད། བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་སྐབས་11པའི་ཚོགས་འདུ་ཐེངས་གཉིས་པ་ཟེར་བ་དང་། སྲིད་གྲོས་སྐབས་11པའི་བོད་རང་སྐྱོང་ལྗོངས་ཨུ་ཡོན་ལྷན་ཁང་གི་ཚོགས་འདུ་ཐེངས་གཉིས་པ་ཟེར་བ་གཉིས་མ་འཚོགས་གོང་། བོད་ལྗོངས་ཉིན་རེའི་ཚགས་པར་དུ་ཏཱ་ལ་སྐྱེ་ཕྲེང་11པའི་ཆབ་སྲིད་ཐད་ཀྱི་ལོག་སྤྱོད་ངོ་བོ་གསལ་སྟོན་བྱེད་ཤེས་པར་བྱེད་དགོས་ཟེར་བ་སོགས་མི་ལོ་བཅུ་ཕྲག་གོང་གི་འཆལ་གཏམ་སྣ་ཚོགས་རྣམས་རིམ་བཞིན་བསྐྱར་འགོད་བྱས་ཏེ། གཞིས་བྱེས་བོད་མིའི་སེམས་ཁམས་ལ་སླར་ཡང་ཕོག་ཐུག་ཚབས་ཆེན་བཏང་ཡོད་པ་མ་ཟད། ཟླ་འདིའི་ཟླ་འགོར་རྒྱ་ནག་གི་ཚོགས་ཆེན་གཉིས་ཟེར་བ་པེ་ཅིང་དུ་འཚོགས་སྐབས་དང་བསྟུན། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་འགོ་ཁྲིད་ཝུའུ་དབྱིང་ཅེས་ཕྱི་རྒྱལ་གྱི་གསར་འགོད་པ་རྣམས་ལ་ཏཱ་ལ་ཕྱི་རྒྱལ་དུ་ངོ་ལོག་བྲོས་བྱོལ་དུ་ཕྱིན་པའི་རྗེས་ནས་ད་བར་མི་མང་ལ་ཕན་པའི་ལས་ཀ་སྣེ་གཅིག་བྱས་ཡོད་མ་རེད་ཟེར་བ་སོགས་མི་བདེན་རྫུན་སྒྲིག་སྣ་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྐུར་འདེབས་བསམ་ཡུལ་ལས་འདས་པ་བྱས་ཡོད་པ་དང་། དེ་རྗེས་བོད་ལྗོངས་ཉིན་རེའི་ཚགས་པར་ཐོག་དང་ཏཱ་ལ་སྐྱེ་ཕྲེང་11པའི་ལོག་སྤྱོད་ཀྱི་ངོ་བོར་ངོས་འཛིན་གསལ་པོ་བྱེད་དགོས་པའི་སྐོར་གྱི་རིམ་སྤེལ་དཔྱད་གཏམ་ཟེར་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙོན་འཛུགས་ཀྱི་རྩོམ་ཡིག་མུ་མཐུད་སྤེལ་བ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་60པའི་གཡས་གཡོན་དུ་བོད་ཀྱི་རྒྱལ་ས་ལྷ་སས་གཙོས་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་སུ་བརྟན་ལྷིང་སྲུང་སྐྱོང་ཟེར་བ་སོགས་དངོས་འབྱོར་དང་དངོས་མེད་ཀྱི་དམ་དྲག་ཤུགས་ཆེ་བྱས་པ། དེ་བས་ཀྱང་ཧམ་སེམས་ཆེ་བ་ཞིག་ལ། བཞུགས་སྒར་རྡ་རམ་ས་ལར་བོད་མིའི་རང་དབང་སྒེར་ལངས་30འི་དུས་དྲན་ཐེངས་60པར་ཆེད་ཕེབས་གནང་མཁན་རྒྱལ་སྤྱིའི་གནད་ཡོད་མི་སྣ་རྣམས་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པ་སོགས་གཞིས་བྱེས་བོད་མི་རྣམས་རྒྱ་ནག་གུང་ཁྲན་གཞུང་ལ་ཞེན་པ་ལོག་ཏུ་བཅུག་བཞིན་ཡོད། མདོར་ན་རྒྱ་གཞུང་གིས་བོད་མིར་དྲག་གནོན་གདུག་རྩུབ་རྒྱུན་མ་ཆད་པར་བཏང་དང་གཏོང་བཞིན་པར་བརྟེན། བོད་ཀྱི་མི་རབས་བཞི་ཙམ་རིང་ཞི་རྒོལ་རྒྱུན་ཆད་མྱོང་མེད་པ་དང་། དམིགས་བསལ་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་སྟེ་མི་ལོ་10་ཧྲིལ་པོ་འཁོར་ཟིན་ནའང་། རྒྱ་གཞུང་གིས་རང་ལུས་མེར་སྲེག་བཏང་གནང་མཁན་རྣམས་ཀྱི་དགོས་འདུན་ལ་བདག་སྤྲོད་བྱས་མེད། ཉེ་སྔོན་རྡོ་བུ་ལགས་ཀྱིས་རྒྱ་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་གནང་བ་དང་། གཞན་པའི་གཞོན་སྐྱེས་ཤིག་གིས་རང་ལུས་མེར་སྲེག་བཏང་ནས། བརྒྱུད་ལམ་ཁ་ཤས་ནང་མཐོང་ཡོད་ཀྱང་། ས་གནས་སུ་དམ་དྲག་དབང་གིས་གནས་ཚུལ་ཁ་གསལ་ཤེས་རྟོགས་ཐུབ་མེད། ད་དུང་ཡང་བོད་མི་མང་པོས་ཞི་རྒོལ་སྣ་ཚོགས་གནང་བཞིན་པ་རྣམས་རྒྱ་གཞུང་གིས་འཛིན་བཟུང་བཀག་ཉར་བྱེད་བཞིན་པ་དང་། ས་བྱི་ཞི་རྒོལ་ཆེན་མོའི་སྔ་རྗེས་ནས་འཛིན་བཟུང་བཙོན་འཇུག་བྱས་པའི་བོད་མི་མང་པོ་ཞིག་རྒྱ་ཡི་བཙོན་འོག་ཏུ་མུ་མཐུད་སྡུག་སྦྱོང་མནར་གཅོད་མྱོང་བཞིན་ཡོད་པ། རེ་ཟུང་བཙོན་གྲོལ་གཏོང་བ་རྣམས་ཀྱང་གཟུགས་ཁམས་བདེ་ཐང་མེད་པ་བཟོས་ཡོད་པ་སོགས། བོད་ནང་གི་ཛ་དྲག་གནས་སྟངས་སྔར་བཞིན་ལྷག་ཡོད་པར་བརྟེན། ཨ་རིའི་སྲིད་འཛིན་གཞོན་པ་མཆོག་གིས་དབུས་པའི་རྒྱལ་སྤྱིའི་གནད་ཡོད་མི་སྣ་མང་པོས་བོད་དོན་གླེང་སློང་དང་། རྒྱ་གར་དང་ཉི་ཧོང་ཅེཀ་གཙོས་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་དང་། གཞན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མི་སྒེར་བཅས་ནས་བོད་དོན་སྐོར་ལ་དོ་སྣང་དང་འགན་འཁུར། དམིགས་བསལ་ཨ་རིའི་གཞུང་ནས་བོད་ནང་འགྲོ་འོང་ཆོག་པའི་ཁྲིམས་ལུགས་ཀྱི་ཆ་རྐྱེན་གཏན་ལ་ཕབ་གནང་བ་སོགས། ཕྱོགས་ཡོངས་ནས་བོད་དོན་སྐོར་ལ་ཐུགས་ཁུར་ཆེ་བསྐྱེད་གནང་བཞིན་ཡོད་ནའང་། རྒྱ་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལ་འགྱུར་བ་སྤུ་ཙམ་མ་བཏང་བར། གཞིས་བཞུགས་བོད་མི་རྣམས་དམྱལ་བ་མི་ཡུལ་དུ་འཕོ་བ་ལྟ་བུའི་ཁྲོད་དུ་མུ་མཐུད་ཛ་དྲག་གི་གནས་བབ་འོག་ལྷུང་བཞིན་ཡོད་པར་བརྟེན། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཇོག་རྒྱུ་གལ་ཆེར་མཐོང་། གྲོས་ཆོད་དང་པོ། འདས་པའི་མི་ལོ་70་ཙམ་གྱི་རིང་རྒྱ་ནག་དམར་གཞུང་གི་དྲག་གནོན་གདུག་རྩུབ་འོག་བོད་བསྟན་སྲིད་མི་རིགས་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རངས་དང་། པཎ་ཆེན་སྐུ་ཕྲེང་11་པ་མཆོག་གིས་དབུས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་རྒྱ་ནག་གཞུང་གིས་གློད་གྲོལ་གྱིས་དེ་དག་གི་ཚེ་སྲོག་ལ་འགན་འཁུར་དགོས་པ་མ་ཟད། བོད་ནང་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཡོངས་རྫོགས་ལོངས་སུ་སྤྱོད་བཅུག་དགོས་པ་ནན་བཤད་བྱ་རྒྱུ། གཉིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཟབ་ཡངས་དཀྱེལ་ཆེའི་དགོངས་གཞི། བོད་རྒྱ་གཉིས་སྨན་དབུ་མའི་ལམ་བརྒྱུད་ནས་གྲོས་མོལ་གྱིས་འགྲིག་འཇགས་དགོས་པ་ལས། བོད་མི་རིགས་ཀྱི་སེམས་ཁམས་ལ་གནོད་སྐྱེལ་ཚད་མེད་སྐུར་འདེབས་ཁོ་ནས་མེས་རྒྱལ་གཅིག་གྱུར་ཟེར་བ་ལས་ལྡོག་སྟེ། ཁ་བྲལ་རིང་ལུགས་པ་ངོ་མ་དེ་རྒྱ་ཡི་དབང་འཛིན་པ་ཁྱེད་རང་ཚོ་ཆགས་བཞིན་ཡོད་པ་གོ་བརྡ་ཁ་གསལ་སྤྲོད་རྒྱུ། གསུམ་པ། རྒྱ་གཞུང་གིས་མི་ལོ་60འི་རིང་བོད་དུ་ཁྲ་ཁྲ་ཟིང་ཟིང་གི་དཔལ་འབྱོར་ཡར་རྒྱས་ཕྲན་བུ་བཏང་ཡོད་ནའང་། དེ་དག་གི་དམིགས་ཡུལ་གཙོ་བོ་ནི་རྒྱ་ཡི་མི་འབོར་སྤོ་ཤུགས་ཀྱིས་བོད་སར་གཏན་སྡོད་བྱེད་ཆེད་མཐུན་རྐྱེན་བསྐྲུན་པ་ལ། བོད་མིའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་དང་། ཆོས་དད་རང་དབང་བཙན་འཕྲོག་སྐད་ཡིག་ཉམས་དམས། རང་བྱུང་ཁོར་ཡུག་ལ་གཏོར་སྐྱོན། ཕ་ཚེ་བུ་རབས་རིང་དྲག་གནོན་དང་དམར་གསོད་བྱས་པ་སོགས་ཀྱི་གུན་གསབ་ཟུར་ཙམ་ཡང་ཆགས་ཀྱི་མེད་པ་ཡང་རྒྱ་ནག་དབང་འཛིན་པ་ཚོས་ཤེས་དགོས་རྒྱུ། བཞི་པ། རྒྱ་གཞུང་གི་དཔོན་རིགས་ཚོས་དབྱེ་ཁག་དབྱང་འཕྲི་མི་བྱེད་པར་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་གཞིས་བཞུགས་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་འདུན་དང་དགའ་མོས་ཇི་ཙམ་ཡོད་མེད་རྟོག་ཞིབ་ཆེད་གཟུ་བོར་གནས་པའི་རྒྱལ་སྤྱིའི་གསར་འགོད་པའམ། རྟོག་ཞིབ་མི་སྣ་གཏོང་ཕོད་པའི་གདེང་སྤོབས་ཡོད་དགོས་པ་དྲན་གསོ་བྱ་རྒྱུ། ལྔ་པ། འདས་པའི་མི་ལོ་60འི་རིང་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་བཙན་བྱོལ་བ་རྣམས་ལ་གཞལ་དུ་མེད་པའི་བཀའ་དྲིན་བླ་མེད་དུ་བསྐྱངས་པར་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་རྒྱལ་སྤྱིའི་ནང་གི་གཞུང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྒྲིག་འཛུགས། གནད་ཡོད་མི་སྣ། མི་སྒེར་བཅས་དང་། ལྷག་པར་དུ་རྒྱལ་ཁབ་མང་པོ་ཞིག་གིས་བོད་དོན་དང་འབྲེལ་བའི་ཁྲིམས་དང་གྲོས་ཆོད་རིམ་པ་གཏན་འབེབས་ཀྱིས་གཞིས་བྱེས་བོད་མི་རྣམས་ལ་མགོན་དཔུང་དང་འཐབ་གྲོགས་མཛད་མཁན་ཡོངས་ལ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་རྒྱུ། དྲུག་པ། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཙམ་དུ་མ་ཟད་གྲངས་ཉུང་མི་རིགས་མང་པོར་དབང་བསྒྱུར་བའི་ཁོངས་དེང་སྐབས་ཤར་ཏུར་ཀི་སི་ཐན་ནང་ཆེས་དམ་དྲག་བྱེད་བཞིན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གདུང་སེམས་མཉམ་སྐྱེད་དང་དྲག་གནོན་དེ་རིགས་མཚམས་འཇོག་དགོས་པའི་སྐུལ་མ་ཞུ་རྒྱུ། བདུན་པ། འདས་པའི་མི་ལོ་70་ཙམ་གྱི་རིང་གཞིས་བཞུགས་བོད་མི་རྣམས་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྡུག་སྦྱོང་མནར་གཅོད་ཁྲོད་གནས་བཞིན་ཡོད་ནའང་། བོད་མི་རིགས་ཀྱི་སྙིང་སྟོབས་དང་ཆོད་སེམས། ལ་རྒྱ་སོགས་འགྱུར་བ་མེད་པའི་རང་བཞིན་ལ་རང་རེ་བཙན་བྱོལ་བོད་མི་རྣམས་ཀྱིས་མིག་དཔེ་བླངས་ཏེ། གཞིས་བྱེས་མཉམ་འཛོམས་ཀྱི་གོ་སྐབས་ཤར་དུས་གཞིས་བཞུགས་བོད་མི་རྣམས་ལ་ལེགས་སྐྱེས་ཤིག་འབུལ་དགོས་པ་ལ། གཞིས་བཞུགས་བོད་མི་རྣམས་བློ་ཕམ་དང་སེམས་ཤུགས་ཆག་གཞི་ནམ་ཡང་མི་འབྱུང་བའི་ཁས་ལེན་བྱ་རྒྱུ་བཅས་ཀྱི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2019་ཟླ་9་པའི་ཚེས་19་ལ། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ཡང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་9་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། གྲོས་འཆར་དེ་ཚུད་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཚུལ་ཡིན། དགོངས་འཆར་གནང་མཁན་དེ་གས་དེ་ཕྱག་བརྐྱང་རོགས་གནང་། སྐར་མ་ལྔ་ལྔ་པོའི་གོ་ཕུལ་ཡ་ཡིན། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་ཆོད་ལ་རྒྱབ་སྐྱོར་ཞུས་པའི་ཐོག་འདིའི་ནང་ལ་མ་འཁོད་པ་ཞིག་ལ། ཉེ་ཆར་རང་ཤེས་རྟོགས་བྱུང་བའི་ཆབ་སྲིད་བཙོན་པ་ཞིག་བཙོན་གྲོལ་ཐོབ་ནས་བོད་བསྟན་སྲིད་ཀྱི་ཆེད་དུ་རྒྱ་གཞུང་ལ་ངོ་རྒོལ་ཐེངས་མ་གསུམ་བྱས་ནས་ད་ལྟ་ཡང་བསྐྱར་ལོ་11་རིང་ཐག་བཅད་པ། ད་ལྟ་ཆབ་སྲིད་བཙོན་པ་སྲུང་སྐར་བློ་གྲོས་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན། བོད་ཀྱི་ཆབ་སྲིད་བཙོན་པ་དམིགས་བསལ་བ་ཞིག་ཆགས་ཡོད་རེད། དང་པོ་དེ་ཁོང་གྲྭ་བཞི་བཙོན་ཁང་ནང་ལ་བོད་རང་བཙན་གྱི་སྐད་འབོད་བརྒྱབ་ནས་མི་ལོ་21་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་ནས་2013་ལོ་ལ་ཨ་ནི་དུས་བཀག་ཚང་ནས་གློད་གྲོལ་ཐོབ་པ་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་ནས་2015་ལོ་ལ་བོད་ཀྱི་ས་ཁུལ་ཁག་ལ་སློབ་གཉེར། ས་ཁུལ་གཞན་དག་དེ་ཚོ་ལ་སློབ་གཉེར་བྱེད་མཁན་གྱི་ད་གྲྭ་བཙུན་དེ་ཚོ་འཛིན་བཟུང་བྱས་པ་དང་། ཨ་ནི་སྟག་གཟིག་པགས་རིགས་དེ་ཚོ་ད་ཡང་བསྐྱར་གཞོམ་དགོས་པའི་གི་ད་བཙན་བཀའ་བཏང་བ་ཡིན་པ་སོང་ཙང་། དེའི་ཁྲིམས་དང་མཐུན་གྱི་མི་འདུག་ཟེར་ནས་རྒྱ་གཞུང་ལ་ངོ་རྒོལ་བྱས་ནས་སླར་ཡང་ལོ་2་ལྷག་ཙམ་ཞིག་ཨ་ནི་རྒྱ་གཞུང་གི་བཙོན་ཁང་ལ་བསྡད་དགོས་ཐུག་ཡོད་རེད། དེའི་རྗེས་ལ་2018་ལོ་གི་སྤྱི་ཟླ་དང་པོའི་གི་ཚེས་པ་18་ཉིན་ལ། བོད་ཀྱི་རྒྱལ་ས་ལྷ་སའི་གི་ཕོ་བྲང་པོ་ཏ་ལའི་སྐོར་ལམ་ནང་ལ་བོད་ཀྱི་ནང་གི་ད་སྐམ་མཚོ་མཁའ་གསུམ་གྱི་དམག་དེ་ཚོ་ཡོངས་རྫོགས་ཕྱིར་འཐེན་བྱེད་དགོས། བོད་དེ་ཞི་བདེའི་ལྟེ་གནས་ཤིག་ལ་བསྒྱུར་དགོས། འཛམ་གླིང་ཞི་བདེ་ཡོང་བའི་གི་ཆེད་དུ་ཨ་ནི་སྐད་འབོད་བྱས་ནས་ཨ་ནི་བསྐྱར་དུ་འཛིན་བཟུང་བྱས་ནས་ད་ད་ལྟ་ལོ་11་ཟེར་གི་ཁྲིམས་ཐག་དེ་འདྲའི་ཅིག་བཅད་ཡོད་པའི་དེ་འདྲའི་གནས་སྟངས་ཤིག་བྱུང་བསྡད་ཡོད་རེད། ཡིན་པ་ཡིན་ན་ད་ས་གནས་ལ་དམ་དྲག་ཆེ་བ་སོང་ཙང་ལོ་1་གི་རིང་ལ་ཁོ་རང་གི་ད་གནས་སྟངས་ག་འདྲ་ཆགས་ཡོད་མེད་དང་ག་པར་བཙོན་འཇུག་བྱས་ཡོད་མེད་ཧ་གོ་ཡོད་མ་རེད་དེ། ད་ལྟ་ད་མི་ལོ་11་རིང་ལ་ཁྲིམས་ཐག་བཅད་སོང་ཟེར་བའི་གི་དེ་འདྲའི་གི་གནས་སྟངས་ཅིག་ད་ལྟ་ད་ང་ཚོ་ཐུགས་སུ་འབྱོར་ཡོད་རེད། དེ་འདྲའི་སོང་ཙང་ད་ལྟ་དེའི་སྐོར་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ལ་མ་འཁོད་པ་སོང་ཙང་སྤྱིར་བཏང་ངས་དེ་འདྲའི་ཅིག་མར་ཞུས་པ་ཡིན། དེ་འདྲའི་སོང་ཙང་ད་ལྟ་རྩ་བའི་ཆ་ནས་ད་ཅིག་བོད་ས་ཡོངས་ལ་ད་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་ཀྱི་ཡོད་རེད་དེ། དམིགས་བསལ་གྱི་ས་གནས་ད་ང་རང་གི་སྐྱེས་ཡུལ་ཟེར་ད་རེད། གྲྭ་སོག་འབྲི་གསུམ་གྱི་ཁུལ་ལ་དཀའ་ངལ་ཆེ་ཤོས་ཅིག་འཕྲད་བསྡད་ཡོད་རེད། ད་ཁ་ཤས་འདུག་སེ་བཤད་ཡོང་དུས་ན་ཅིག་ཁོ་རང་གི་ཅིག་ཕ་ཡུལ་གཅིག་པུ་བཤད་ཀྱི་འདུག་ཟེར་དེ་འདྲ་བཤད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་བཤད་ནས་འགན་འཁུར་ནས་སྐད་ཆ་ཞུ་གི་ཡོད། ད་བཤད་ས་དེ་རེད་མ་གཏོགས་གཞན་པ་དམིགས་བསལ་བཤད་པ་ཡིན་པ་ཡིན་ན་ཅིག་རྒྱ་ཆེན་པོ་ཅིག་དེ་འདྲ་ཅིག་ཆགས་ཀྱི་མེད་ཙང་། ད་ལྟ་འདིའི་གི་བརྒྱུད་ལ་མར་བཤད་བཞག་པ་ཡིན་པ་ཡིན་ན། བརྙན་འཕྲིན་གྱི་བརྒྱུད་ལམ་ཁག་ནས་མང་པོ་ཅིག་གིས་མཐོང་འགྲོ་གི་ཡོད་རེད། དེ་ཙམ་མ་ཟད་ཅིག་རྒྱལ་སྤྱིའི་གི་གནད་ཡོད་མི་སྣ་མང་པོ་ཅིག་གིས་གོ་ཐོས་བྱུང་བ་ཡིན་པ་ཡིན་ན་ཅིག་བོད་ནང་ལ་ཅིག་ཕན་ཐོགས་ཀྱི་རེད་བསམ་ནས་དེ་འདྲ་ཅིག་ཞུ་གི་ཡོད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ན་རེད། འཛམ་གླིང་གི་ཤར་ནུབ་ཀྱི་གནད་ཡོད་མི་སྣ་མང་པོ་ཅིག་མཇལ་འཕྲད་གནང་ཐུབ་ཀྱི་ཡོད་རེད། དེ་འདྲ་མ་ཟད་ང་རང་ཚོའི་གནད་ཡོད་མི་སྣ་མང་པོ་ཅིག་མཇལ་འཕྲད་གནང་ཐུབ་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཨ་ནི་ཁོང་དང་ཁོང་གཙོས་པའི་གི་ད་རྒྱལ་སྤྱིའི་གི་ནང་ལ་ད་ད་ལྟ་སྐད་གྲགས་ཡོད་པའི་ཆབ་སྲིད་བཙོན་པ། ཆབ་སྲིད་བཙོན་པ་མང་ཆེ་ཤོས་ཀྱིས་ད་བོད་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་སྡོད་ཀྱི་ཡོད་རེད། དེ་ཚོའི་སྐོར་ལ་ཨ་ནི་གླེང་སློང་གནང་རོགས་ཞེས་ཟེར་ནས་འབོད་སྐུལ་ཞུ་ཡ་དང་། དེ་རིང་དམིགས་བསལ་གྱི་ཞུ་དགོས་དོན་དེ་རྒྱལ་གཅེས་དཔའ་བོ་ཁོང་གིས་གཙོས་པའི་ཆབ་སྲིད་བཙོན་པ་དེ་ཚོ་ཨ་ནི་སེམས་ཤུགས་མི་ཆག་པ་དང་། རྒྱལ་སྤྱིའི་གི་ཚོགས་སྡེ་ཁག་གི་དོ་སྣང་ཡོང་ཡ་གི་ཆེད་དུ་ཨ་ནི་ཞུས་པ་ཡིན་ཞུ། སྤྱི་འཐུས་པད་མ་ཆོས་འཛོམས་ཚང་ལགས། གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དགུ་པ་རྒྱབ་སྐྱོར་ཞུས་པའི་ཐོག་ནི། ཞུས་པའི་ཐོག་ད་ད་ལྟ་བར་དུ་གྲོས་ཚོགས་ད་ཚོགས་གནང་ཐེངས་བདུན་པ་དེ་ཆགས་ཡོད་རེད། མི་བཀུར་འོས་སྤྱི་འཐུས་ཚང་མས་དེ་གདུང་སེམས་མཉམ་སྐྱེད་ཀྱི་དེ་ཞེ་དྲག་རྒྱབ་སྐྱོར་གནང་གི་འདུག་དེ་ངས་རྗེས་སུ་ཡི་རངས་ཡོད། འདི་ནང་བཞིན་གྱི་བྱང་ཨ་མི་རི་ཀ་ཆ་བཞག་པ་ཡིན་ན། ང་ཚོའི་བྱང་ཨ་མི་རི་ཀ་མི་མང་དངོས་གནས་བོད་པའི་འཐབ་རྩོད་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ད་འཚོ་བ་གཅིག་པོ་མ་ཡིན་པའི་ཨ་ནི་ལས་འགུལ་ད་རིམ་པས་བྱས་ནས་ད་ལྟ་བར་དུ་སྤེལ་གནང་གི་ཡོད་རེད། ཨ་ནི་2017་ནས་བྱས་ནས་ད་ང་རང་ཚོའི་གཞི་རྒྱ་ཆེ་བའི་ལས་འགུལ་ཡག་པོ་ཞེ་དྲག་ཚགས་ཚུད་པོ་འདུ་འཛོམས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཉེ་ཆར་ད་གསུམ་བཅུའི་དུས་དྲན་ད་ཨང་ག་ཤུ་རེད། ལོ་60་ཕྱིན་པའི་ད་སྲུང་བརྩི་འདི་ད་ཨ་མི་རི་ཀ་བྱང་ཨ་མི་རི་ཀ་ཡོངས་རྫོགས་ཁེ་ན་ཌ་ད་ག་ས་ག་ལ་དངོས་གནས་འུར་དེ་འདི་ཚ་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། འདི་སོང་ཙང་ང་རང་ཡིན་ནའི་སྤྱི་འཐུས་ཀྱི་བོད་མི་མང་སྤྱི་འཐུས་བྱས་ནས་ཨ་ནི་ཉེ་ཆར་ནིའུ་ཡོག་ནིའུ་ཇར་སི་སྤྱི་མཐུན་ཚོགས་པའི་ག་ཤུ་རེད། ཕ་གིའི་ གསུམ་བཅུའི་དུས་ཆེན་སྐབས་ལ་ཆ་ཤས་ལེན་ཡ་བྱུང་། ཨ་ནི་ཕ་གིར་ཡིན་ནའི་ནིའུ་ཡོག་མི་མང་དེ་གའི་དེ་དངོས་གནས་ཧ་ལས་ཡག་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་ཡག་པོ་ཞེ་དྲག་གནང་སོང་། ག་ཞུ་རེད། ཚོགས་པ་སྐྱིད་སྡུག་བརྒྱད་ཀྱི་དེ་ལ་ཨ་ནི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་འདོད་བྱུང་། མ་ཟད་ད་ལས་འགུལ་སྤྱིར་བཏང་གི་ཅིག་གསུམ་བཅུ་དུས་ཆེན་སྲུང་བརྩི་གནང་པ་མ་ཡིན་པའི་ད་ལོ་ཨ་ནི་ལོ་60་འཁོར་གྱི་ཡོད་ཙང་ས་གནས་མང་པོ་ཅིག་ལ་ཨ་ནི་སོ་སོ་སོའི་ས་གནས་ཀྱི་མེ་ཡར་གྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་འདི་བོད་ཀྱི་ཉིན་མོ་ཟེར་བྱས་ནས་ནི་འདུག་གཏན་འབེབས་གནང་ཡོད་རེད། མི་ནི་སོ་ཊ། ནིའུ་མེག་སི་ཀོ། སོལ་ལེག་སི་ཊི། སན་ཧྥ་རན་སིས་ཀོ། ཝར་མོན་ཊ། མེ་ཌི་སན། འདི་འདྲས་བྱུང་ཡོད་རེད། ཊོ་རོན་ཊོ་ཆ་བཞག་པ་ཡིན་ན་ཁོང་ཚོའི་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཨ་ནི་དབུས་ཀྱི་མི་ག་ཞུ་རེད། གྲོས་ཚོགས་འཐུས་མི་ཨ་རིབ་དང་ཨ་ནི་མངའ་སྡེའི་གྲོས་ཚོགས་འཐུས་མི་བུ་ཁྲིད་ལགས་ཨེ་འདྲས་ཕ་གིར་ཆ་ཤས་ལེན་གནང་རྒྱབ་སྐྱོར་གནང་། ཨ་ནི་ཨོ་ཊ་ཝ་ལ་ཨ་ནི་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པ་དྲུག་གིས་ཨ་ནི་མཉམ་ཞུགས་གནང་ནས་ཞེ་དྲག་གི་ཡག་པོ་བྱུང་སོང་ཟེར། ད་རེས་དེ་འདི་ག་ཞུ་རེད། གྲོས་ཚོགས་ར་བ་འདིའི་ཐོག་ནས་བྱང་ཨ་མི་རི་ཀ་མི་མང་ཡོངས་རྫོགས་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་བའི་ཐོག་རྒྱ་མིའི་དངོས་གནས་བརྡ་ལན་ཤུགས་ཆེན་པོ་ཅིག་བྱུང་སོང་ཟེར་ཏེ་ཞུ་འདོད་བྱུང་། གཉིས་པ་དེ་ད་ད་ལྟ་ཅིག་ཕར་འགྲོ་ཚུར་འགྲོ་གི་ད་ཁྲིམས་འདི་ད་ང་རང་འདི་ཨ་མི་རི་ཀ་གཞུང་གིས་གཏན་འབེབས་གནང་ཙང་ང་རང་ཚོའི་བོད་རྒྱལ་ཁ་ཆེན་པོ་ཅིག་བྱུང་ཡོད་རེད། ཨ་ནི་མི་གང་ནི་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ད་ལོ་60འི་ནང་ལ་སྐུ་ངལ་བསྐྱོན། ཨ་ནི་ད་ལྟ་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་གྱིས་ད་མི་དེ་ཡིག་ཆའི་གི་དེ་བཟོས་གནང་ནས་ང་ཚོ་བོད་པའི་དངོས་གནས་གྲོགས་པོ་ལྟེ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་དོན་ད་ལྟ་རྒྱལ་སྤྱིའི་བོད་དོན་ལས་ཁུངས་ཀྱི་ཨ་ནི་བོད་ལོ་མང་ནང་དེའི་ནང་ལ་སྐུ་ངལ་བསྐྱོན། བཀའ་ཤག་ཨ་ནི་བྱང་ཨ་མི་རི་ཀ་གི་དོན་གཅོད་ཁང་། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བོད་མི་ཡོངས་རྫོགས་ཨ་ནི་ག་ཞུ་རེད། གཞུང་འབྲེལ་མེད་པའི་གི་ད་བོད་SFT བུད་མེད་ཚོགས་པ་ང་རང་ཚོའི་གཞོན་ནུ་ལྷན་ཚོགས་ཀྱི་ཚང་མས་དེ་འདྲས་བཏང་ནས་ཅིག་གྲུབ་འབྲས་ཆེན་པོ་ཅིག་ཐོན་ཡོད་རེད། དམིགས་བསལ་གྱི་ད་ད་ལྟ་ལ་དབང་འདི་ངས་དུམ་ཞུ་ཆོག་པ་ཅིག་ཡང་འདི་ད་ལྟ་ཕར་འགྲོ་ཚུར་འགྲོའི་གི་ད་ལྟ་ཁྲིམས་དེ་ལ་གནད་འགག་ཅིག་ ཞུ་རོགས་གནང་། སྐར་མ་5་ཟིན་སོང་། སྤྱི་འཐུས་བསམ་འདུ་བྱམས་པ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་ལ་ཡང་རྒྱབ་སྐྱོར་གཙང་མ་ཞུ་ཡས་དང་། ལྷག་པར་དུ་ད་ལྟ་དེ་གྲོས་ཆོད་དོན་ཚན་བདུན་བཀོད་པ་ཆ་ཚང་ལ་མོས་མཐུན་ཞུ་རྒྱུ་ཡིན། འདི་ནས་ད་ལྟ་དེ་གྲོས་འཆར་བཏོན་མཁན་ནས་གསུངས་ནང་བཞིན་རེད། ད་ལྟ་རྒྱལ་གཅེས་དཔའ་བོ་དཔའ་མོའི་གི་དོན་ཚན་དང་པོ་དེ་ཨ་ནི་གནད་འགག་ཆེན་པོ་ཆགས་ཡོད་གསུངས་པ་ཞིག་སོང་། ད་ལྟ་ང་རང་ཚོ་གནས་སྡོད་བྱེད་སའི་རྒྱ་གར་གྱི་ལུང་པའི་ནང་ལ་བལྟས་པ་ཡིན་ནའི། རྒྱ་གར་གྱི་རྒྱལ་ཁབ་ཀྱི་ཆེད་དུ་ལུས་སྲོག་ཤོར་བ་ཚོ་ལ་ཡང་སྔ་མ་ཡིན་པ་ཡིན་ན་འབུམ་10་ཨ་ནི་གུན་གསབ་ཀྱི་ཚུལ་དུ་གནང་སྲོལ་དང་། ད་ལྟ་རྒྱ་གར་གྱི་པ་རའིམ་མི་ནི་སི་ཊར་གསར་པའི་ཐོག་ནས་ཡང་ཁོ་རོར་1་གནང་ཡག་གི་ལུགས་སྲོལ་གསར་པ་ཅིག་གསར་གཏོད་གནང་ཤག་ད་འདི་ད་ལྟ་དབྱིན་སྐད་ཀྱི་ནང་ལ་ཡང་མི་ལིན་10་བྱས་ཞུ་གི་འདུག་བོད་སྐད་ནང་ལོགས་ལ་ཡང་འབུམ་100་ཐམ་པ་དེ་འདྲས་ཀྱི་ཨ་ནི་གུན་གསབ་ཀྱི་ཚུལ་དུ་ནང་མི་ལ་ཡང་ཆེ་བསྟོད་དང་རྗེས་སུ་ཡི་རང་དང་བསྔགས་བརྗོད་ཀྱི་ཆེད་དུ་གུན་གསབ་གནང་སྲོལ་ཡོང་གི་འདུག་སོང་ཙང་དེ་ཡིན་དུས་ང་ཚོའི་གི་གནས་བབ་འདི་དེ་འདྲས་ཅིག་ཕུལ་ཆོག་གི་ཡོད་པ་ཡིན་ནའི་ཕུལ་སའི་གི་གནས་སྟངས་འདི་ཡོང་གི་ཡོད་མ་རེད། སོང་ཙང་འདི་ཡིན་དུས་ང་ཚོས་གནང་ཐུབ་ཡ་འདི་ཨ་ནི་ད་ལྟ་དེ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་གྱི་ཐོག་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་དང་ང་རང་ཚོ་གི་ལོ་རྒྱུས་ཀྱི་ནང་ལ་ཡ་ཨ་ནི་རྡོ་རྗེ་ལྟ་བུའི་གི་དན་རྟགས་དུ་ཡ་བཀོད་ཡག་གི་ལོ་རྒྱུས་ནང་ལ་གསལ་བ་བྱས་ཏེ་ཆགས་ཀྱི་ཡོད་རེད། སོང་ཙང་དེ་ལ་ཡ་100%་ཐམ་པ་མོས་མཐུན་དང་རྗེས་སུ་ཡི་རང་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་འདུག་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདིའི་ནང་ལོགས་ཀྱི་དོན་ཚན་བདུན་པའི་གི་ནང་ལ་ཡ། གཞིས་བཞུགས་བོད་མི་རྣམས་བློ་ཕམ་དང་སེམས་ཤུགས་ཆག་གཞི་ནམ་ཡང་མི་འབྱུང་བའི་ཁས་ལེན་བྱ་རྒྱུ་བཅས་གྲོས་ཆོད་དུ་གསུངས་བཞག་སོང་ཙང་འདིའི་ཐོག་ལས་མོས་མཐུན་100%་ཐམ་པ་གཙང་མ་གཙང་རྐྱང་ཞུ་རྒྱུ་ཡིན། འདི་ང་ཚོའི་ལས་འགན་གྱི་ནང་ནས་ཡང་ལས་འགན་ཆེ་ཤོས་དེ་ཆགས་བསྡད་ཡོད་ཅེས་བྱས་དེ་འདྲས་ཀྱི་ཚོར་བ་ཅིག་ཡོད་ཅེས་བྱས་ཞུ་ཡ་ཡིན། ཤ་དང་རུས་པ་གཅིག་པའི་བོད་ཡུལ་ཆོལ་ཁ་གསུམ། སྐྱིད་སྡུག་ལས་དབང་གཅིག་པའི་བོད་ཡུལ་ཆོལ་ཁ་གསུམ། སྐད་དང་ཡི་གེ་གཅིག་པའི་བོད་ཡུལ་ཆོལ་ཁ་གསུམ། ཆོལ་གསུམ་སྤུན་ཟླ་ཡོངས་ལ་བརྩེ་སེམས་ཟབ་མོ་ཡོད། འདས་པར་གཟི་བརྗིད་གཅིག་པའི་ལོ་རྒྱུས་ཡོད། ད་ལྟ་ཟུག་གཟེར་གཅིག་པའི་ན་ཚ་ཡོད། མ་འོངས་སྙེག་ཡུལ་གཅིག་པའི་ཕུགས་འདུན་ཡོད། མདོར་ན་འཆི་གསོན་གཅིག་པའི་ཚེ་སྲོག་ཡོད། ཆོལ་གསུམ་སྤུན་ཟླར་བརྩེ་བ་ཟབ་མོ་ཡོད། ང་ཚོར་འཆམ་མཐུན་དགོས། མཉམ་རུབ་དགོས། ཆིག་སྒྲིལ་དགོས་ཞེས་བྱས། འདི་དོན་ཚན་འདི་དང་འབྲེལ་བའི་ཐོག་ནས་100%་མོས་མཐུན་ཞུ་རྒྱུ་ཡིན་ཞེས་བྱས་འདུག་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་གཞན་དག་ཅིག་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས། ཨ་ནི་ད་ལྟ་སུད་སི་ནང་ལོགས་ལ་ཡ་འདས་པའི་བདུན་ཕྲག་གཉིས་དང་ད་རེས་བདུན་ཕྲག་འདི་གྲོས་ཚོགས་འཚོགས་བཞིན་པའི་སྐབས་ཆགས་བསྡད་ཡོད་རེད། སོང་ཙང་དེ་འདྲ་ཡིན་དུས་ད་རིང་གི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་30་བསྡད་པ་གཅིག་ནས་དྲི་བ་11་ཅིག་བོད་དོན་དང་འབྲེལ་བའི་གི་གནས་ཚུལ་སུད་སི་འཛིན་སྐྱོང་བཀའ་ཤག་ལ་ཡ་བཀའ་འདྲི་གནང་ཡོད་རེད། དེའི་ནང་ལོགས་ནས་ནང་དོན་གཅིག་ཨ་ནི་བོད་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་ལ་ཆགས་བཞག་འདིའི་ཐོག་ལ་ཡ་སུད་སི་འཛིན་སྐྱོང་བཀའ་ཤག་གི་ལྟ་ཚུལ་ག་འདྲས་ཡོད་པས་ཞེས་བྱས་དྲི་བ་གཅིག་ཡར་ཕེབས་ཡོད་རེད། འདིའི་བཀའ་ལན་དེ་ལ་ཕྱི་ཟླ་3་པའི་ཚེས་11་གི་ཉི་མ་དེར་འཛིན་སྐྱོང་བཀའ་ཤག་ནས་མར་གནང་སོང་། ད་འདིའི་ནང་ལོགས་ལ་ཡ་བཀའ་ཤག་ནས་གསུང་ཡག་ལ་2018་ཀྱི་ཨ་ནི་བསྐྱར་ཞིབ་ཀྱི་རྒྱ་ནག་གི་ཐོག་ལ་བསྐྱར་ཞིབ་ཀྱི་ལས་རིམ་འགྲོ་བའི་སྐབས་ལ་ཡ་སུད་སི་གཞུང་ནས་ཨ་ནི་ལངས་ཕྱོགས་དེ་གསལ་པོ་ཞེ་པོ་ཅིག་ཞུས་ཡོད། འདི་གནས་ཚུལ་གཅིག་ཡིན། གནས་ཚུལ་གཞན་དག་གཅིག་ལ་ཨ་ནི་1991་ནས་ཨ་ནི་རྒྱ་ནག་དང་མཉམ་དུ་སུད་སི་གཞུང་གིས་བོད་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་བཀའ་མོལ་རབ་དང་རིམ་པ་གནང་བྱས་ཡོང་བསྡད་ཡོད། དེ་བཞིན་དུ་ད་རྒྱ་ནག་དང་སུད་སི་གཉིས་བཀའ་མོལ་གནང་པ་དང་སྦྲགས་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་གཞན་དག་གི་མཉམ་དུ་ཡང་བཀའ་མོལ་གནང་གི་ཡོད་ཅེས་བྱས་འདུག་བཀའ་ལན་གསལ་པོ་ཞིག་རག་ཕེབས་ཤག་སོང་ཙང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་དང་གྲོས་ཆོད་ཆ་ཚང་ལ་ཡང་མོས་མཐུན་རྒྱབ་སྐྱོར་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།